ད་དེ་སྐྱེ་བའི་གནས་སྐབས་ཀྱི་རེད། སློབ་དཔོན་རྒྱལ་མཚན་པའི་གསུང་དུས། དེ་ནས་འདི་གསུངས་པ་རེད། ཡིད་མངོན། དབང་མངོན་ཡིད་མངོན་སྐྱེ་སྟངས་འདྲ་བོ་དེ། དང་པོར་དབང་མངོན་སྐྱེ། དེ་ནས་ཡིད་མངོན་སྐྱེ། དེ་ནས་དབང་མངོན་སྐྱེ། དེ་ནས་ཡིད་མངོན་སྐྱེ་གསུངས་པ་རེད། སྤེལ་ནས་སྐྱེ་གི་ཡོད་གསུངས་པ་རེད། དེ་ལ་སྐྱོན་བརྗོད་བྱེད་དུས། ད་སྤེལ་ནས་སྐྱེ་བ་དེ་འགྲིག་གི་མ་རེད་ཟེར་བ་རེད། ག་རེ་ཟེར་ན། ད་སྤེལ་ནས་སྐྱེ་གི་ཡོད་པ་ཡིན་ན་ཁྱེད་རང་གི་དབང་མངོན་ལ་རྒྱུན་ཡོད་དུས། རང་སྟོབས་ཀྱིས་ངེས་ཤེས་འདྲེན་ཐུབ། ཡིད་མངོན་ལ་རྒྱུན་མེད་པ་ཡིན་དུས་ངེས་ཤེས་རང་སྟོབས་ཀྱིས་འདྲེན་མི་ཐུབ་ཟེར་བའི་སྐད་ཆ་དེ་བཤད་ཐུབ་ཀྱི་མ་རེད་ཟེར་བ་རེད། ད་སྤེལ་ནས་སྐྱེས་པ་ཡིན་དུས་གཉིས་ཀ་ལ་རྒྱུན་མེད་པ་འདྲ་འདྲ་རེད་འདོད་རེད། ཡིད་མངོན་དང་དབང་མངོན་གཉིས་སྤེལ་ནས་སྐྱེས་པ་ཡིན་དུས་ཡིད་མངོན་ལ་རྒྱུན་སྤེལ་ནས་སྐྱེས་པ་ཡིན་དུས་ཡིད་མངོན་ལ་རྒྱུན་མེད་ན་དབང་མངོན་ལ་རྒྱུན་མེད་པ་འདྲ་དགོས་ཀྱི་རེད། ད་དེ་འདྲ་འདྲ་བ་ཡིན་དུས་སྐབས་ལ་དེ་ནི་དབང་མངོན་གྱི་ངེས་ཤེས་རང་སྟོབས་ཀྱིས་འདྲེན་ཐུབ། ཡིད་མངོན་གྱི་ངེས་ཤེས་འདྲེན་མི་ཐུབ་ཟེར་སྐད་ཆ་དེ་འགྲིག་གི་མ་རེད་ཟེར་བ་རེད། ད་ཁ་སང་འཕྲོས་འདྲ་བོ་རེད། ད་དེ་ནི་ཆོས་མཆོག་གི་རྒྱུན་གྱི་མཐར་ཡིད་མངོན་སྐྱེ་བར་བཞེད་པ་ཡང་མི་འཐད་དེ་ཟེར་ན་ཆོས་མཆོག་རེད། རྒྱུན་གྱི་མཐར་ཟེར་དུས་སློབ་དཔོན་ཆོས་མཆོག་གསུངས་ན་དབང་མངོན་ག་ཚོད་སྐྱེ་དགོས་ཀྱི་ཡོད་པ་ཡིན་ན་དེ་ཚོ་ཚང་མ་སྐྱེ་ཚར་བའི་མཇུག་ལ་དེ་ནི་ཡིད་མངོན་ཚར་གཅིག་སྐྱེ་གི་རེད་ཟེར་བ་རེད། ད་འདི་འགྲིག་དང་མ་འགྲིག་ཟེར་ན་མི་འཐད། དེ་ཡང་འགྲིག་མི་འདུག་ཟེར་བ་རེད། བྱས་ཙང་ཆོས་མཆོག་རྒྱུན་གྱི་མཐར། རྒྱུན་གྱི་མཐར་རེད་ཟེར་ན། དབང་མངོན་སྐད་ཅིག་ག་ཚོད་སྐྱེ་དགོས་ཀྱི་ཡོད་པ་ཡིན་ན་ཁོ་རང་དེ་སྐྱེ་བའི་མཇུག་ད་ག་རང་དུ་ཨ་ནི་ཡིད་མངོན་ཚར་གཅིག་སྐྱེ་གི་རེད་ཟེར་བ་རེད། ཞེས་བཞེད་པ་ཡང་མི་འཐད་དེ་འགྲིག་གི་མི་འདུག་ཟེར་བ་རེད། ཁོའི་འདོད་པ་འདིར་ཆོས་མཆོག་རྒྱུན་གྱི་མཐར་ཡིད་མངོན་ཡིད་ཀྱི་མངོན་སུམ་སྐྱེ་བར་བཞེད་པ་ཡང་མི་འཐད་དེ། སློབ་དཔོན་ཆོས་མཆོག་གིས་གསུངས་ན། དབང་མངོན་སྐད་ཅིག་རིམ་པ་ག་ཚོད་སྐྱེ་དགོས་ཀྱི་ཡོད་ན། དེ་ཚོ་ཚང་མ་སྐྱེ་ཚར་བའི་མཇུག་ལ་གཞི་ནས་ཨ་ནི་ཡིད་ཀྱི་མངོན་སུམ་ཚར་གཅིག་སྐྱེ་གི་རེད་གསུངས་པ་མི་འཐད་དེ་ཟེར་བ་རེད། རྒྱུ་མཚན་ཁྱད་པར་མེད་པ་ལ་སྟེ། སྐད་ཅིག་དབང་མངོན་སྐད་ཅིག་དང་པོའི་སྐབས་སུ། དབང་མངོན་སྐད་ཅིག་གཉིས་པ་གསུམ་པ་ལ་སོགས་པའི་སྐབས་སུ་ཡིད་མངོན་སྐྱེ་བའི་དེ་ནི་རྒྱུ་རྐྱེན་ཚང་སྲིད་ཀྱི་ཡོད་རེད། ཚང་སྲིད་ཀྱི་ཡོད་རེད། ཚང་སྲིད་པ་ཡིན་དུས་ག་ལ་ཟེར་བ་རེད། རྒྱུ་མཚན་ཁྱད་པར་མེད་པ་ལ་སྟེ། དེ་ནས་དབང་མངོན་སྐད་ཅིག་གཉིས་པ་གསུམ་པ། དབང་མངོན་སྐད་ཅིག་གཉིས་པ་ལྟ་བུའི་སྐབས་སུ། དེ་ནས་ཡིད་མངོན་སྐྱེ་བའི་རྒྱུ་རྐྱེན་ཆ་ཚང་ཚང་སྲིད་པ་རེད། ཚང་སྲིད་པ་ཡིན་དུས་སྔར་མི་སྐྱེ་བ་ཟེར་ན། སྐད་ཅིག་གཉིས་པའི་སྐབས་སུ་ཡིད་མངོན་སྐད་ཅིག་དང་པོ་མ་སྐྱེས་པར། ཕྱིས་སྐྱེ་བ་ཟེར་ན་དབང་མངོན་སྐད་ཅིག་ཐམས་ཅད་ཀྱི་མཇུག་ལ་ཡིད་མངོན་སྐད་ཅིག་གཉིས་པ་མི་འཐད་ཟེར་བ་དེ་འགྲིག་མི་འདུག་ཟེར་བ་རེད། ད་རྒྱུ་མཚན་ཁྱད་པར་མེད་པ་ལ་ཟེར་ན་གཅིག་རེད། སྔར་མི་སྐྱེ་བ་ཟེར་གཅིག་རེད། ཕྱིས་སྐྱེ་བ་མི་འཐད་ཟེར་གཅིག་རེད། སྔར་སྐྱེ་བ་མི་འཐད། ཕྱིས་སྐྱེ་བ་མི་འཐད་ཟེར་བ་རེད། དེ་ནས་སྐད་ཅིག་དབང་མངོན་སྐད་ཅིག་གཉིས་པའི་སྐབས་སུ། ཡིད་མངོན་སྐད་ཅིག་དང་པོའི་རྒྱུ་རྐྱེན་ཚང་གི་མེད་པ་ཡིན་ན། དབང་མངོན་སྐད་ཅིག་ཐ་མའི་སྐབས་སུ་ཡང་ཡིད་མངོན་སྐད་ཅིག་དང་པོའི་རྒྱུ་རྐྱེན་མི་ཚང་བ་རྒྱུ་མཚན་གཅིག་པ་རེད། ཨ་ནི། དབང་མངོན་སྐད་ཅིག་ཐ་མའི་སྐབས་སུ་ཡིད་མངོན་སྐད་ཅིག་དང་པོའི་རྒྱུ་རྐྱེན་ཚང་གི་ཡོད་ན། དབང་མངོན་སྐད་ཅིག་གཉིས་པའི་སྐབས་སུ་ཡང་ཡིད་མངོན་རྒྱུ་རྐྱེན་ཚང་དགོས་ཀྱི་རེད་ཟེར་བ་རེད། བྱས་ཙང་རྒྱུ་མཚན་ཁྱད་པར་མེད་པ་ལ་སྟེ། དབང་མངོན་སྐད་ཅིག་གཉིས་པའི་སྐབས་སུ། ཡིད་མངོན་སྐད་ཅིག་དང་པོ་སྐྱེ་བའི་རྒྱུ་རྐྱེན་ཆ་ཚང་ཚང་སྲིད་པ་ཚང་སྲིད་ཀྱི་རེད་ཟེར་བ་རེད། ཚང་སྲིད་པ་ཡིན་དུས་སྐབས་ལ་སྔར་མི་སྐྱེ་བ་ཟེར་དེ་ནི་དབང་མངོན་སྐད་ཅིག་གཉིས་པའི་སྐབས་སུ་གཉིས་པའི་དང་དུས་མཉམ་དུ་ཡིད་མངོན་སྐད་ཅིག་དང་པོ་མི་སྐྱེ་བར་ཕྱིས་སྐྱེ་བ་མི་འཐད་ཟེར་ན་དབང་མངོན་སྐད་ཅིག་ཐ་མའི་མཇུག་ཏུ་ཡིད་མངོན་སྐད་ཅིག་དང་པོ་སྐྱེ་བ་དེ་འགྲིག་གི་མ་རེད་ཟེར་བ་རེད། ག་རེ་ཟེར་ན། དབང་མངོན་སྐད་ཅིག་ཐ་མའི་མཇུག་ལ་ཡིད་མངོན་སྐྱེ་བ་དེ། ཡིད་མངོན་གྱི་རྒྱུ་རྐྱེན་ཚང་བའི་རྒྱུ་མཚན་གྱི་ཐོག་ནས་བཤད་ཀྱི་ཡོད་རེད། དེ་ནས་དེ་ལ་རྒྱུ་རྐྱེན་ཚང་སྲིད་ན་དེ་ནི་སྐད་ཅིག་གཉིས་པའི་སྐབས་སུ་ཡང་རྒྱུ་མཚན་ཚང་གི་རེད་ཟེར་བ་རེད། རྒྱུ་མཚན་ཁྱད་པར་མེད་པ་ལ་ཟེར་བ་རེད་ད། དེ་ནས་རྒྱུ་མཚན་ཁྱད་པར་མེད་པ་ལ་ཟེར་གོ་རྒྱུ་མང་པོ་རེད་ད། དབང་མངོན་སྐད་ཅིག་གཉིས་པའི་དབང་མངོན་སྐད་ཅིག་གཉིས་པའི་སྐབས་སུ་ཡིད་མངོན་སྐད་ཅིག་དང་པོའི་རྒྱུ་མཚན་མ་ཚང་ན། རྒྱུ་མཚན་མ་ཚང་བའི་རྒྱུ་མཚན་གྱིས་དེ་ནི་སྔར་ སྐད་ཅིག་གཉིས་པའི་སྐབས་སུ་ཡིད་མངོན་སྐད་ཅིག་དང་པོ་མ་སྐྱེས། ཕྱིས་དེ་ནས་ག་སོ་རེད། དབང་མངོན་སྐད་ཅིག་ཐ་མའི་མཇུག་ལ་ཡིད་མངོན་སྐད་ཅིག་དང་པོ་སྐྱེ་བ་དེ་མི་འཐད་པ་རེད་ཟེར་བ་རེད། ཁོའི་རྒྱུ་མཚན་གང་ཡང་མེད་པ་རེད། མདོར་ན་འདི་ལ་ད་ལན་སྤྲད་དུས་གང་ལ། ད་འདི་རེད། ཁོ་གིས་ཟེར་དུས་དབང་མངོན་སྐད་ཅིག་ག་ཚོད་སྐྱེ་དགོས་ཀྱི་ཡོད་ན་དང་པོར་སྐྱེ། ཨ་ནི་གཞི་ནས་ཡིད་མངོན་སྐད་ཅིག་དང་པོ་སྐྱེ་གི་རེད་ཟེར་གྱི་རེད། ད་འདི་ལན་སྤྲད་དུས་སྐབས་དེ་འགྲིག་གི་མ་རེད་ཟེར་གྱི་རེད། དབང་མངོན་སྐད་ཅིག་དཔེར་ན་དབང་མངོན་སྐད་ཅིག་ཐ་མའི་སྐབས་སུ་དེ་ནི་ཡིད་མངོན་སྐད་ཅིག་དང་པོའི་རྒྱུ་རྐྱེན་ཚང་སྲིད་ཀྱི་ཡོད་ན། རྒྱུ་མཚན་མཚུངས་པའི་ཕྱིར་ན་དབང་མངོན་སྐད་ཅིག་གཉིས་པའི་སྐབས་སུ་ཡང་ཡིད་མངོན་སྐད་ཅིག་དང་པོའི་རྒྱུ་རྐྱེན་ཚང་སྲིད་ཀྱི་རེད་ཟེར་བ་རེད། དེ་ཚང་སྲིད་སོང་ན་དེ་ནི་སྔར་ཡིད་མངོན་སྐད་ཅིག་དང་པོ་དེ་དབང་མངོན་སྐད་ཅིག་གཉིས་པ་དང་དུས་མཉམ་དུ་མ་སྐྱེ་བར་ཨ་ནི་རྒྱུན་རྫོགས་པའི་ཆེད་དུ་སྐྱེ་དགོས་པར་དགོས་པ་ཡོད་མ་རེད་ཟེར་བ་རེད། ད་རེད་སྙིང་དོན། ད་དེ་སྙིང་དོན་ཆེ། རྒྱུ་མཚན་ཁྱད་པར་མེད་པ་ལ་སྟེ། རྒྱུ་མཚན་ཁྱད་པར་མེད་པ་ལ་སྟེ། དེ་ནས་དབང་མངོན་སྐད་ཅིག་གཉིས་པའི་སྐབས་སུ་ཡིད་མངོན་སྐད་ཅིག་དང་པོའི་རྒྱུ་རྐྱེན་གསུམ་ཆར་ཚང་སྲིད་པ་ཡིན་དུས་སྔར་མི་སྐྱེ་ཟེར། སྔར་མི་སྐྱེ་བ་སྟེ། དེ་ནི་དབང་མངོན་སྐད་ཅིག་གཉིས་པ་དང་དུས་མཉམ་དུ་ཡིད་མངོན་སྐད་ཅིག་དང་པོ་མི་སྐྱེ་བར་ཕྱིས་སྐྱེ་བ་མི་འཐད་ཟེར་ན། དབང་མངོན་རྫོགས་པའི་མཇུག་ལ་ཡིད་མངོན་སྐད་ཅིག་དང་པོ་སྐྱེ་བ་དེ་འགྲིག་གི་མ་རེད་ཟེར་བ་རེད། འོ་འདི་གིས་ད་གཞན་གྱི་ལན་དགག་པ་རེད། ལན་དགག་པ་རེད་བ། ཨ་ནི་ད་རང་ལན་བཤད་པ་རེད། དེ་ལ་རྩ་བ་འགྲེལ་པ་གཉིས་ཡོད་པ་ནི་དང་པོ་རྩ་བ། དེས་ན་དབང་པོ་དབང་ཤེས་ཀྱི་རྒྱུ་ཡིན། ཡིད་ཀྱི་རྐྱེན་དུ་གྱུར། རང་རིག་ཡིན་ཕྱིར་རྒྱུ་གཞན་མེད། དེས་ན་མངོན་སུམ་དྲོད་གསུངས་པ་ཞེས་པ་སྟེ། ད་དེས་ན་ལབ་དགོས་རྒྱུ་མཚན་དེ་འདི་རེད། རྒྱལ་མཚན་དཔལ་གྱིས་དེ་ནས་སྤེལ་ནས་སྐྱེ་ཟེར་བ་དེའང་མི་འཐད་པར་བཤད་ཟིན་པ་དེས་ན། ཆོས་མཆོག་གི་རྒྱུན་གྱི་དབང་མངོན་གྱི་རྒྱུན་རྫོགས་པའི་རྗེས་སུ་ཡིད་མངོན་སྐྱེ་ཟེར་བ་དེའང་མི་འཐད་པར་བསྟན་ཟིན་པ་དེས་ན། མདོར་ན་དེས་ན་ཟེར་ན། རྒྱལ་མཚན་པ་དང་ཆོས་མཆོག་གི་ཡིད་མངོན་སྐྱེ་བའི་གནས་སྐབས་དེ་མི་འཐད་པར་བཤད་ཟིན་པ་དེས་ན་ཟེར་བ་རེད། ཡང་ན་ནི། རྒྱལ་མཚན་པ་དང་ཆོས་མཆོག་གི་འདོད་པ་དེ་མི་འཐད་པར་བསྟན་ཟིན་པ་དེས་ན་ཟེར་བ། ད་རང་ལུགས་ག་འདྲ་ཅིག་ཡིན་པ་ཟེར་ན། དབང་པོ་དབང་ཤེས་ཀྱི་རྒྱུ་ཡིན། ཡིད་ཀྱི་རྐྱེན་དུ་གྱུར་པ་དེ་དོན་དག་གཅིག་ལ་སྤུངས་ནས་དེ་སྤུངས་ན་མ་གཏོགས་དེ་མང་པོ་ཤེས་ན་འཁྲུག་འགྲོ་འདུག་དེ་ནས་དབང་པོ་དབང་ཤེས་ཀྱི་རྒྱུ་ཡིན། ཡིད་ཀྱི་རྐྱེན་དུ་གྱུར་ཏེ། དབང་མངོན་སྐད་ཅིག་དང་པོའི་ཉེར་ལེན་གྱི་རྒྱུ་རྐྱེན་བྱས་ནས། དབང་མངོན་སྐད་ཅིག་གཉིས་པ་དང་དུས་མཉམ་དུ། དུས་མཉམ་རྫས་ཐ་དད་དུ་ཡིད་མངོན་སྐད་ཅིག་དང་པོ་སྐྱེ་གི་རེད་ཟེར་བ་རེད། ད་ད་ག་རང་བཞག་ན་འགྲིག་གི་བ་རེད། དབང་པོ་དབང་ཤེས་ཀྱི་དབང་པོ་ཟེར་འདི་དབང་མངོན་སྐད་ཅིག་དང་པོ་དེ་རེད། དང་པོ་དབང་པོ་དབང་ཤེས་ཀྱི་རྒྱུ་ཡིན། ཡིད་ཀྱི་རྐྱེན་དུ་གྱུར་ཏེ། དེ་ནི་ཡང་བསྐྱར་ཞུས་ན། དབང་མངོན་སྐད་ཅིག་དང་པོའི་ཉེར་ལེན་གྱི་རྒྱུ་བྱས་ནས། དབང་མངོན་སྐད་ཅིག་གཉིས་པ་དང་དུས་མཉམ་རྫས་ཐ་དད་དུ་ཡིད་མངོན་སྐད་ཅིག་དང་པོ་སྐྱེ་གི་རེད་ཟེར་བ་རེད། ད་དབང་མངོན་སྐད་ཅིག་གཉིས་པ་དང་དུས་མཉམ་ཡིན་མཁན་རྫས་ཐ་དད་ཡིན་མཁན་ཡིད་མངོན་སྐད་ཅིག་དང་པོ་སྐྱེ་བ་རེད། ད་དབང་མངོན་སྐད་ཅིག་གཉིས་པ་དང་དུས་མཉམ་རྫས་ཐ་དད་ཀྱི་ཡིད་མངོན་སྐད་ཅིག་དང་པོ་དེ་གི་ཉེར་ལེན་རྒྱུ་དབང་མངོན་སྐད་ཅིག་དང་པོ་རང་རེད་ཟེར་བ་རེད། བྱས་ཙང་དབང་པོ་དབང་ཤེས་ཀྱི་རྒྱུ་ཡིན། ཡིད་ཀྱི་རྐྱེན་དུ་གྱུར་ཏེ། ད་ཡང་བསྐྱར་དེ་ནས་དབང་མངོན་སྐད་ཅིག་དང་པོའི་ཉེར་ལེན་གྱི་རྒྱུ་བྱས་ནས། དབང་མངོན་སྐད་ཅིག་གཉིས་པ་དང་དུས་མཉམ་རྫས་ཐ་དད་དུ་ཡིད་མངོན་སྐད་ཅིག་དང་པོ་སྐྱེ་བ་རེད་ཟེར་བ་རེད། ད་སྐྱེ་འགྲོ་དུས་སྐབས་ལ་གང་ཟག་གཅིག་གི་རྒྱུད་ལ་ཨ་ནི་མངོན་སུམ་གཉིས་བྱུང་བ་རེད། མངོན་སུམ་གཉིས་བྱུང་བ་རེད་བ། དབང་པོའི་ད་དེ་ནས་དབང་པོའི་མངོན་སུམ་སྐད་ཅིག་གཉིས་པ་དང་ཡིད་ཀྱི་མངོན་སུམ་སྐད་ཅིག་དང་པོ་གཉིས་མཉམ་དུ་བྱུང་བ་རེད། དེ་འདྲས་བྱུང་ན་ཨ་ནི་གང་ཟག་གཅིག་ལ་རྒྱུད་མང་པོ་ཡོད་པ་ཆགས་ཀྱི་མ་རེད་པས་ཟེར་ན་ཆགས་ཀྱི་མ་རེད། རང་རིག་ཡིན་ཕྱིར་ཟེར་དུས་ཨ་ནི་དབང་པོ་དབང་མངོན་སྐད་ཅིག་གཉིས་པ་དང་ཡིད་མངོན་སྐད་ཅིག་དང་པོ་དེ་མྱོང་མཁན་རང་རིག་མངོན་སུམ་རིགས་གཅིག་ཡིན་དུས་སྐབས་ལ། རྒྱུད་གཞན་མེད་ཟེར་ན་གང་ཟག་གཅིག་རྒྱུད་གཞན་རྒྱུད་མང་པོ་ཡོད་མཁན་ཆགས་ཀྱི་མ་རེད་ཟེར། ད་འདི་རྒྱུད་ཟེར་དེ་ཨ་ནི་གསལ་ཙམ་དེ་ལ་ཟེར་གི་རེད། སེམས་གསལ་ཙམ་དེ་ལ། གསལ་ཙམ་ཟེར་ན་བེམ་པོ་ལས་ཐ་དད་པའི་བེམ་པོ་ལས་ཐ་དད་པའི་དངོས་པོ་བེམ་པོ་ལས་ཐ་དད་པའི་ཨ་ནི་དངོས་པོ་ཙམ་དེ། ད་གསལ་ཙམ་རིག་ཙམ་དེ་ཟེར་དེ་རེད། དེ་ངོ་མ་རྒྱུད་གཞན་ཟེར་དེ་ཨ་ནི་གསལ་ཙམ་གཅིག་མ་གཏོགས་ཡོད་མ་རེད། ད་ག་རེ་ཟེར་ན་མཚམས་གཅིག་ནི་ད་སེམས་ག་འདྲ་ཅིག་སྐྱེས་པ་ཡིན་ན་ཡང་ མྱོང་མཁན་རང་རིག་རེད། རང་རིག་དེ་གསལ་ཙམ་མ་གཏོགས་ཡོད་མ་རེད། དེ་གསལ་ཙམ་གཅིག་མ་གཏོགས་ཡོད་མ་རེད་ཟེར་གྱི་རེད། འདི་ཁ་སང་གཅིག་མཁྱེན་སོང་། ད་ཁ་སང་ཡིད་མངོན། དབང་མངོན་ལྔ་འགགས་པའི་རྗེས་སུ་ཡིད་མངོན་ལྔ་མཉམ་དུ་སྐྱེས་ན་གང་ཟག་གཅིག་རྒྱུད་དུ་མར་གྱུར་གྱི་མ་རེད་པས་ཟེར་དུས་ཡང་རང་རིག་གི་གཅིག་ལས་སོ། དེ་དང་དོན་དག་གཅིག་པ་རེད། ད་འདི་ན་དབང་པོ་དབང་ཤེས་ཀྱི་རྒྱུན་ཡིད་ཀྱི་རྐྱེན་དུ་གྱུར་ཟེར་མཚམས་གཅིག་བཅད། ད་དེ་ན་ཟེར་མཚམས་གཅིག་བཅད། དབང་པོ་དབང་ཤེས་ཀྱི་རྒྱུན་ཡིད་ཀྱི་རྐྱེན་དུ་གྱུར་མཚམས་གཅིག་བཅད། ཨ་ནི་རང་རིག་ཡིན་གྱི་རྒྱུན་གཞན་མེད་ཟེར་བ་རེད། ད་དེ་ན་ཟེར་དུས། རྒྱལ་ཚབ་པའི་འདོད་པ་དང་། ཆོས་མཆོག་གི་འདོད་པ་དེ་མ་འགྲིག་པར་བཤད་ཟིན་པ་རྒྱུ་མཚན་དེ་ན། ད་རང་ལུགས་ག་འདྲ་རེད་ཟེར་དུས། དབང་པོ་དབང་ཤེས་ཀྱི་རྒྱུན་ཡིད་ཀྱི་རྐྱེན་དུ་གྱུར་ཟེར་བ་རེད། དབང་པོ་དབང་ཤེས་ཀྱི་རྒྱུན་ཡིད་ཀྱི་རྐྱེན་དུ་གྱུར་ཏེ། ཨ་ནི་ད་དེ་རེད། ག་སོ་རེད། བདག་རྐྱེན་དབང་པོ་མངོན་སུམ་སྐད་ཅིག་དང་པོའི་ཉེར་ལེན་གྱི་རྒྱུ་བྱས་ནས། དབང་མངོན་སྐད་ཅིག་གཉིས་པ་དང་། དེ་ནས་ཡིད་མངོན་སྐད་ཅིག་དང་པོ་དུས་མཉམ་རྫས་ཐ་དད་དུ་སྐྱེས་པ་རེད། ད་དུས་མཉམ་རྫས་ཐ་དད་དུ་སྐྱེས་ཚར་དུས། ཨ་ནི་རྒྱལ་ཚབ་པ་དང་ཡང་མཐུན་གྱི་ཡོད་མ་རེད། ཆོས་མཆོག་དང་ཡང་མཐུན་གྱི་ཡོད་མ་རེད། དེ་ཆགས་པ་རེད་ཟེར་བ་རེད། ད་ཆགས་འགྲོ་དུས་གང་ཟག་གཅིག་ལ་ཨ་ནི་དབང་པོའི་མངོན་སུམ་སྐད་ཅིག་གཉིས་པ་དང་ཡིད་ཀྱི་མངོན་སུམ་སྐད་ཅིག་དང་པོ་གཉིས་མཉམ་དུ་གང་ཟག་གཅིག་གི་རྒྱུད་ལ་མཉམ་དུ་སྐྱེས་སོང་བ་རེད། སྐྱེས་དེ་དུས་གང་ཟག་དེ་རྒྱུད་དུ་མ་ཆགས་ཀྱི་མ་རེད་པས་ཟེར་ན། ཆགས་ཀྱི་མ་རེད། རང་རིག་ཡིན་ཕྱིར་ཟེར་ན། དབང་མངོན་སྐད་ཅིག་གཉིས་པ་དང་ཡིད་མངོན་སྐད་ཅིག་དང་པོ་ཉམས་སུ་མྱོང་བའི་རང་རིག་དེ་རང་རིག་རིགས་གཅིག་རེད། རང་རིག་རིགས་གཅིག་ཡིན་དུས་སྐབས་ལ་ཨ་ནི་གང་ཟག་དེ་རྒྱུད་གཞན་ཟེར་ན་རྒྱུད་དུ་མ་ཆགས་ཀྱི་མ་རེད་ཟེར་བ་རེད། ད་རྒྱུད་དུ་མ་ཆགས་ཀྱི་མ་རེད་ཟེར། རྩ་བ་བསམ་བློ་བཏང་ས་དེ་དེ་ནི་སེམས་གསལ་ཙམ་དེ་ད་མང་པོ་ཆགས་ཀྱི་མ་རེད། སེམས་གསལ་ཙམ་གཅིག་རང་གཅིག་རེད་ཟེར་བ་རེད། ཨ་ནི་དེ་ན་ཟེར་ད། གང་ཟག་གཅིག་ལ་དེ་ནི་དབང་པོའི་མངོན་སུམ་སྐད་ཅིག་གཉིས་པ་དང་། ཡིད་ཀྱི་མངོན་སུམ་སྐད་ཅིག་དང་པོ་དུས་མཉམ་དུ་སྐྱེ་སྲིད་པ་རྒྱུ་མཚན་དེ་ན། དེ་ནི་ཚད་མ་རྣམ་འགྲེལ་མངོན་སུམ་ལེའུར་གསུངས་པའི་མངོན་སུམ་དང་པོ་གསུམ་དུས་མཉམ་དུ་སྐྱེས་པ་རེད། ག་རེ་ཟེར་ན། ད་དབང་པོ་མངོན་སུམ་སྐད་ཅིག་དང་པོ། དབང་པོ་མངོན་སུམ་སྐད་ཅིག་གཉིས་པ། ཡིད་ཀྱི་མངོན་སུམ་སྐད་ཅིག་དང་པོ། མྱོང་མཁན་གྱི་དེ་ནི་རང་རིག་མངོན་སུམ་དང་གསུམ་པོ་དུས་གཅིག་ཏུ་སྐྱེས་སོང་བ་རེད། མངོན་སུམ་དང་པོ་གསུམ། དེ་གསུམ་ལ་མིང་མངོན་སུམ་དྲོད་གསུམ་པ་ཟེར་མིང་བཏགས་པ་རེད་ཟེར། མངོན་སུམ་དྲོད་གསུམ་པ། མངོན་སུམ་དྲོད་གསུམ་པ་ཞེས་མིང་བཏགས་བཞག་པ་རེད་ཟེར་བ་རེད། ཨ་ནི་རྩ་བ་བཤད་ད་འགྲེལ་པ། དབང་ཤེས་ཀྱི་སྐད་ཅིག་དང་པོ་ཉེར་ལེན་གྱི་རྒྱུ་ཅན་དེ་དང་རིགས་འདྲ་བའི་དབང་ཤེས་སྐད་ཅིག་གཉིས་པ་སྐྱེ་ལ། དེ་དང་དུས་མཉམ་པར་ཡིད་ཤེས་ཀྱི་ལྷན་ཅིག་བྱེད་པའི་རྐྱེན་ཅན་ལོགས་ཤིག་ཏུ་ཡིད་ཀྱི་མངོན་སུམ་གྱི་སྐད་ཅིག་དང་པོ་སྐྱེད་དོ་བར་བསྡོམས་ནས་ད་སྡོམ་ཡས་རེད། འདི་དབང་པོ་དབང་ཤེས་ཀྱི་རྒྱུན་ཡིད་ཀྱི་རྐྱེན་དུ་གྱུར་ཞེས་འགྲེལ་པ་རེད། དེ་བསྡོམས་ནས་ལས་ཀ་རེད། དབང་ཤེས་སྐད་ཅིག་དང་པོའི་ཉེར་ལེན་གྱི་རྒྱུ་བྱས་ནས་དེ་དང་རིགས་འདྲ་བའི་དབང་ཤེས་སྐད་ཅིག་གཉིས་པ་སྐྱེ་ལ། དེ་དང་དུས་མཉམ་པའི་ཡིད་ཤེས་ཀྱི་ལྷན་ཅིག་བྱེད་པའི་རྐྱེན་བྱས་ནས་ལོགས་ཤིག་ཏུ་ཡིད་ཀྱི་མངོན་སུམ་སྐད་ཅིག་དང་པོ་སྐྱེད་དོ་སྟེ། དབང་མངོན་སྐད་ཅིག་དང་པོའི་ཉེར་ལེན་གྱི་རྒྱུ་བྱས་ནས། དེ་ནི་དབང་མངོན་སྐད་ཅིག་གཉིས་པ་དང་ཡིད་མངོན་སྐད་ཅིག་དང་པོ་གཉིས་དུས་མཉམ་རྫས་ཐ་དད་དུ་སྐྱེས་པ་ཡིན། འདི་བར་མཚམས་བཅད། འདི་བར་ད་ལྟ་འགྲོ་ཡ་རེད། བྱས་ཙང་ང་ཚོ་ད་འདི་མང་པོ་མ་བཤད། བསྡོམས་ན་ཨ་ནི་སྙིང་དོན་ད་ག་རང་འདི་གི། ད་ཡང་བསྐྱར་ཞུས་ན། དབང་ཤེས་སྐད་ཅིག་དང་པོའི་ཉེར་ལེན་གྱི་རྒྱུ་བྱས་ནས་དེ་དང་རིགས་འདྲ་བའི་དབང་ཤེས་སྐད་ཅིག་གཉིས་པ་སྐྱེ་ལ། དེ་དང་དུས་མཉམ་པའི་ཡིད་ཤེས་ཀྱི་ལྷན་ཅིག་བྱེད་པའི་རྐྱེན་ཅན་ལོགས་ཤིག་ཏུ་ཡིད་ཀྱི་མངོན་སུམ་སྐད་ཅིག་དང་པོ་སྐྱེད་དོ་སྟེ། དབང་མངོན་སྐད་ཅིག་དང་པོའི་ཉེར་ལེན་གྱི་རྒྱུ་བྱས་ནས། དབང་མངོན་སྐད་ཅིག་གཉིས་པ་དང་ཡིད་མངོན་སྐད་ཅིག་དང་པོ་གཉིས་དུས་མཉམ་རྫས་ཐ་དད་དུ་སྐྱེས་པ་ཡིན་ཟེར་བ་རེད། ད་དེ་སྐྱེ་འགྲོ་དུས། ཁ་ཕྱི་ལྟར་ལ། ཁ་ཕྱི་ལྟར་ལ། ཁ་ཕྱི་ལྟར་ལ་དོན་རིག་མངོན་སུམ་གཉིས་དང་ཁ་ནང་རང་རིག་མངོན་སུམ་གཅིག་སྐྱེའོ་སྟེ། ད་དེ་འདྲ་སྐྱེ་དུས་དུས་གཅིག་གི་སྟེང་དུ། དེ་ནས་དབང་པོའི་མངོན་སུམ་སྐད་ཅིག་གཉིས་པ་དང་། ཡིད་ཀྱི་མངོན་སུམ་སྐད་ཅིག་དང་པོ་དང་དེ་གཉིས་ཉམས་སུ་མྱོང་བའི་རང་རིག་མངོན་སུམ་བྱས། མངོན་སུམ་གསུམ་དུས་གཅིག་ཏུ་སྐྱེས་པ་རེད། བྱས་ཙང་ད་འདི་ལ་ཁ་ཕྱི་ལྟར་ཟེར་ན་ཁོ་ག་རེ་ཟེར་ན། ཁ་ཕྱི་ལྟར་ལབ་དགོས་རྒྱུ་མཚན་དེ། དབང་པོའི་མངོན་སུམ་སྐད་ཅིག་གཉིས་པ་དང་ཡིད་ཀྱི་མངོན་སུམ་དང་པོ་དེ་ཁ་ཕྱི་ལྟར་ལབ་དགོས་རྒྱུ་མཚན་དེ་གཟུང་ཡུལ་འཛིན་མཁན་རེད། རང་རིག་མངོན་སུམ་དེ་ཁ་ནང་ལྟར་ལབ་དགོས་རྒྱུ་མཚན་དེ། ཤེས་པ་ཉམས་སུ་མྱོང་མཁན་ཆ་ནས་ལབ་ཀྱི་ཡོད་རེད། ད་མདོར་ན་དེ་སྐད་ཆ་མང་པོ་ལབ་དགོས་མ་རེད། ཁ་ཕྱི་ལྟར་ལ་དོན་རིག་མངོན་སུམ་གཉིས་སྐྱེ་བ་ན་ཁ་ནང་ལྟར་རང་རིག་མངོན་སུམ་གཅིག་སྐྱེ་བ་སྟེ། ཨ་ནི་དུས་གཅིག་གི་སྟེང་དུ་གང་ཟག་གཅིག་ལ་དོན་རིག་དབང་པོའི་མངོན་སུམ་སྐད་ཅིག་གཉིས་པ་དང་། ཡིད་ཀྱི་མངོན་སུམ་སྐད་ཅིག་དང་པོ་དང་། དེ་ཉིད་ཉམས་སུ་མྱོང་བའི་རང་རིག་མངོན་སུམ་བཅས་མཉམ་དུ་དུས་གཅིག་སྟེང་དུ་ཨ་ནི་མངོན་སུམ་གསུམ་སྐྱེས་པ་རེད་ཟེར་བ་རེད། དེ་ལྟར་ན་ཟེར། ད་དེ་ལྟར་ན་ཟེར། དེ་ལྟར་ན་སྟེ། བསྡུས་ན་མངོན་སུམ་གསུམ་དུས་གཅིག་ཏུ་སྐྱེས་པ་དེ་འདྲ་ཡིན་ན་ཟེར་བ། དེ་འདྲ་ཡིན་ན། དེ་ལྟར་ན་ད་འདི་ལ་མང་དུ་མང་དུ་འགྲོ་ཡ་ཉེན་ཁ་ཡོད་རེད་ཁ། དེ་ལྟར་ན་ཟེར། ད་དང་པོ་དེ་ལྟར་ན། དུས་གཅིག་གི་སྟེང་དུ་མངོན་སུམ་གསུམ་དུས་གཅིག་ཏུ་སྐྱེ། དེ་ལྟར་ན་མངོན་སུམ་གསུམ་དུས་གཅིག་ཏུ་སྐྱེ་བ་སྐྱེ་སྲིད་པ་དེ་ལྟར་ན། མངོན་སུམ་ཇི་སྙེད་ཀྱང་། མཚམས་མཚམས་ལ་མངོན་སུམ་མང་དེ་ལས་ཡང་མང་ང་སྐྱེ་གི་རེད་ཟེར་བ་རེད། དཔེར་ན། དབང་པོའི་མངོན་སུམ་སྐད་ཅིག་གཉིས་པ་ལྔ། ཡིད་ཀྱི་མངོན་སུམ་སྐད་ཅིག་དང་པོ་ལྔ། དུས་གཅིག་ཏུ་སྐྱེས་པ་ཡང་སྲིད་ཀྱི་རེད་ཟེར་བ་རེད། ད་ཁོ་མཐུན་རྐྱེན་འཛོམས་མ་སོང་རེད། ད་ལྟ་ཅི་དེ་ལྟར་ན། ད་དེ་ལྟར་ན། བསྡུས་ན། བསྡུས་བཞག་པ་ཡིན་ན་ཟེར། བསྡུས་བཞག་པ་ཡིན་ན་དེ་ལྟར་ན་སྟེ། ཨ་ནི་དུས་གཅིག་ཏུ་གང་ཟག་གཅིག་གི་རྒྱུད་ལ་མངོན་སུམ་གསུམ་སྐྱེ་སྲིད་ཀྱི་རེད། དཔེར་ན། སྐྱེ་སྲིད་ཀྱི་རེད། ཨ་ནི་རྒྱས་པར་བྱས་པ་ཡིན་ན་མངོན་སུམ་ཇི་སྙེད་སྐྱེས་ཀྱང་ཟེར་ན། ད་དེ་ནས་ཡུལ་དབང་པོའི་མངོན་སུམ་སྐད་ཅིག་གཉིས་པ་ལྔ། ཡིད་ཀྱི་མངོན་སུམ་སྐད་ཅིག་དང་པོ་ལྔ། དེ་འདྲའི་སྐྱེ་སྲིད་ཀྱི་རེད་ཟེར། སྐྱེས་པ་ཡིན་ན་ཡང་ཟེར་བ་རེད། རང་རིག་གིས་བསྡུས་པའི་ཟེར། ནང་མངོན་སུམ་དེ་ཚོ་ཉམས་སུ་མྱོང་མཁན་རང་རིག་མངོན་སུམ་རིགས་གཅིག་མ་གཏོགས་ཡོད་མ་རེད་ཟེར། རིགས་གཅིག་ཡིན་དུས། རིགས་གཅིག་ཏུ་བསྡུས་པ་ཡིན་དུས། རྒྱུད་དུ་མར་གྱུར་པའི་སྐྱོན་མེད་ཟེར་ན། ཨ་ནི་གང་ཟག་གཅིག་གི་སེམས་གསལ་ཙམ་དེ་མང་པོ་ཆགས་པའི་སྐྱོན་གང་ཡང་ཡོད་མ་རེད་ཟེར་བ་རེད། ད་དེ་ལ་ཅེས་ཁ་ཕྱི་ལྟར་ལ་དོན་རིག་མངོན་སུམ་གཉིས་སྐྱེ་བ་ན། ཁ་ནང་ལྟར་ལ་རང་རིག་མངོན་སུམ་གཅིག་སྐྱེའོ་བར་དུ་མཚམས་གཅིག་དོན་དག་བསྡོམས་ནས། ཨ་ནི་ད་སྐྱེའོ་སྟེ། དེ་ནས་དབང་པོའི་མངོན་སུམ་སྐད་ཅིག་གཉིས་པ་དང་། ཡིད་ཀྱི་མངོན་སུམ་སྐད་ཅིག་དང་པོ་དང་། དེ་ཉིད་ཉམས་སུ་མྱོང་བའི་རང་རིག་མངོན་སུམ་དང་བཅས་མངོན་སུམ་གསུམ་གང་ཟག་གཅིག་ལ་དུས་གཅིག་ཏུ་སྐྱེ་གི་རེད་ཟེར་བ་རེད། ད་དེ་ལྟར་ན་ཟེར། ད་དེ་ལྟར་ན་དེ་ད་ལྟའི་དེ་རེད། དེ་ལྟར་ན་དེ་ད་ལྟའི་གོང་དུ་བཤད་པ་ནང་བཞིན་བསྡུས་བསྡུས་བྱས་པ་ཡིན་ན། གང་ཟག་གཅིག་གི་རྒྱུད་ལ་དུས་གཅིག་གི་སྟེང་དུ་དབང་མངོན་སྐད་ཅིག་གཉིས་པ། ཡིད་མངོན་སྐད་ཅིག་དང་པོ། མྱོང་མཁན་རང་རིག་དང་གསུམ་མཉམ་དུ་སྐྱེས་པ་དེ་ལྟར་ན། དེ་འདྲ་ཡིན་ན། དེ་ནི་མཚམས་མཚམས་དེ་ལྟར་ཡིན་ན་དེ་མང་ང་ཡོང་སྲིད་ཀྱི་རེད་ཟེར། མངོན་སུམ་ཇི་སྙེད་ཀྱང་མང་ང་ཡོང་སྲིད་ཀྱི་རེད་ཟེར་བ་རེད། ད་མང་ང་ཡོང་སྲིད་ཀྱི་རེད། དཔེར་ན། དབང་པོའི་མངོན་སུམ་སྐད་ཅིག་གཉིས་པ་ལྔ། ཡིད་ཀྱི་མངོན་སུམ་སྐད་ཅིག་དང་པོ་ལྔ་མཉམ་དུ་ཡང་ལྔ། རང་རིག་དང་བཅས་པའི་དེ་ནས་11་ཡང་སྐྱེ་སྲིད་ཀྱི་རེད་ཟེར། སྐྱེ་སྲིད་ཀྱི་རེད། མདོར་ན་མངོན་སུམ་ཇི་སྙེད་ཀྱང་ཟེར་ན། ད་མངོན་སུམ་ག་ཚོད་སྐྱེས་པ་ཡིན་ན་ཡང་། མངོན་སུམ་ག་ཚོད་ཅིག་དུས་གཅིག་གི་སྟེང་དུ་སྐྱེས་པ་ཡིན་ན་ཡང་། རང་རིག་གིས་བསྡུས་པའི་ཉམས་སུ་མྱོང་རང་རིག་མངོན་སུམ་རིགས་གཅིག་མ་གཏོགས་ཡོད་མ་རེད། རིགས་གཅིག་མ་གཏོགས་མེད་པ་ཡིན་དུས། རྒྱུད་དུ་མར་གྱུར་པའི་སྐྱོན་ལས་གྲོལ་ཞིང་ཟེར་ན། གང་ཟག་གཅིག་གི་སེམས་གསལ་ཙམ་དེ་མང་པོ་ཆགས་ཡག་གི་ཉེན་ཁ་གང་ཡང་ཡོད་མ་རེད་ཟེར་བ་རེད། ད་དེ་ལྟར་ན་ཟེར་དེ་ལ། དེ་ལྟར་ན་ཟེར་དེ་གཅིག་བྱས། དེ་བར་ལ་བཙུགས་ཡས་གཅིག་ཡོད་རེད། དེ་ནས་མངོན་སུམ་ཇི་སྙེད་ཀྱིས་ཀྱང་ཟེར་འགྲོ་ཡ་རེད། དེ་ལྟར་ན། དེ་ལྟར་ན་ད་གོང་དུ་བཤད་པ། དེ་ལྟར་ན་སྟེ་ད་ལྟའི་ཞུས་ཟིན་མ་ཐག་པ་བཞིན་དུ། གང་བསྡུས་བསྡུས་བྱས་ན་གང་ཟག་གཅིག་གི་རྒྱུད་ལ་མངོན་སུམ་གསུམ་དུས་གཅིག་ཏུ་སྐྱེ་སྲིད་པ་རེད། ཡང་མཐུན་རྐྱེན་འཛོམས་ན། ཨ་ནི་དབང་པོའི་མངོན་སུམ་སྐད་ཅིག་གཉིས་པ་ལྔ། ཡིད་ཀྱི་མངོན་སུམ་སྐད་ཅིག་དང་པོ་ལྔ་དུས་གཅིག་ཏུ་སྐྱེ་སྲིད་པ་རེད། དེ་འདྲ་ཡིན་དུས་མངོན་སུམ་ཇི་སྙེད་ཀྱིས་ཡང་། ད་དེ་འདྲ་ཡིན་དུས་ཀ་ན་འདི་ནང་བཞིན་མངོན་སུམ་ག་ཚོད་སྐྱེས་པ་ཡིན་ན་ཡང་། ག་ཚོད་སྐྱེས་པ་ཡིན་ན་ཡང་། གང་ཟག་གཅིག་རྒྱུད་དུ་མ་ཆགས་ཀྱི་མ་རེད་ཟེར་བ་རེད། མངོན་སུམ་ག་ཚོད་སྐྱེས་པ་ཡིན་ན་ཡང་རང་རིག་གིས་བསྡུས་པའི་ཉམས་སུ་མྱོང་མཁན་རང་རིག་མངོན་སུམ་རིགས་གཅིག་རེད། རིགས་གཅིག་ཡིན་དུས་ཀ་ལ་རྒྱུད་དུ་མར་གྱུར་པའི་སྐྱོན་ལས་གྲོལ་ཟེར་ན། གང་ཟག་གཅིག་གི་སེམས་གསལ་ཙམ་དེ་མང་པོ་ཆགས་ཡག་གི་ཉེན་ཁ་གང་ཡང་ཡོད་མ་རེད་ཟེར་བ་རེད། འོ་དེ་རེད། ཨ་ནི་སྤེལ་མར་མི་སྐྱེ་བ་ལོགས་ཤིག་ཏུ་སྐྱེ་ལ་སྟེ། སྤེལ་མར་མི་སྐྱེ་བ་ལོགས་ཤིག་ཏུ་སྐྱེ་བ་སྟེ། ཨ་ནི་དབང་པོའི་མངོན་སུམ་སྐད་ཅིག་གཉིས་པ་དང་། ད་དབང་པོའི་མངོན་སུམ་དང་ཡིད་ཀྱི་མངོན་སུམ་གཉིས། རྒྱན་མཛེས་པའི་ལབ་པ་ནང་བཞིན། སྤེལ་མར་མི་སྐྱེ་བར། དུས་མཉམ་རྫས་ཐ་དད་དུ་སྐྱེ་གི་རེད་ཟེར་བ་རེད། སྤེལ་མར་མི་སྐྱེ་བར་ལོགས་ཤིག་ཏུ་སྐྱེ་ལ་ཟེར་ཏེ་ད། སྤེལ་མར་མི་སྐྱེ་བར་ལོགས་ཤིག་ཏུ་སྐྱེ་ལ་སྟེ། དབང་པོའི་མངོན་སུམ་དང་ཡིད་ཀྱི་མངོན་སུམ་གཉིས། སྤེལ་ནས་མ་སྐྱེས་པར་དུས་མཉམ་རྫས་ཐ་དད་དུ་སྐྱེ་གི་རེད་ཟེར་བ། དང་པོ་གཅིག་དམིགས་བསལ་རེད། དབང་པོའི་མངོན་སུམ་སྐད་ཅིག་དང་པོ་དེ་དམིགས་བསལ་རེད། དེ་མན་ཆད་ཨ་ནི་དབང་མངོན་ཡོད་ན་ཡིད་མངོན་ཡོད་པ་རེད་ཟེར་བ་རེད། དེ་རེད། བྱས་ཙང་དེ་ཡིན་དུས་ག་ལ་དབང་མངོན་མེད་ན་ཡིད་མངོན་མེད་མེད་རེད། ཁོ་ག་རེ་ཟེར་ན་རྒྱུ་དང་འབྲས་བུ་གཏུགས་ཚར་རེད། ད་ཆེད་དུ་དེ་སྤེལ་མར་མི་སྐྱེ་བར་ལོགས་ཤིག་ཏུ་སྐྱེ་ལ་ཟེར་དུས་རྒྱན་མཛེས་པའི་ལབ་པ་ནང་བཞིན། ཨ་ནི་དབང་མངོན་དང་ཡིད་མངོན་གཉིས་སྤེལ་ནས་སྐྱེ་བ་མ་ཡིན་པ། རྫས་ཐ་དད་དུས་མཉམ་དུ་སྐྱེ་གི་རེད་ཟེར་བ། དེ་ཉིད་རྒྱུན་ཡོད་དེ་རྒྱུན་ཡོད་མེད་ཀྱི་རྒྱུན་ངེས་མ་ངེས་སྲིད་པས་ཏེ། དེ་ལྟ་བུའི་དབང་མངོན་སྐད་ཅིག་གཉིས་པ་དང་ཡིད་མངོན་སྐད་ཅིག་དང་པོ་གཉིས་ལ་རྒྱུན་ཡོད་མེད་ཀྱི་དེ་ནི་ངེས་ཤེས་རང་སྟོབས་ཀྱིས་འདྲེན་པ་དང་ངེས་ཤེས་རང་སྟོབས་ཀྱིས་མ་འདྲེན་པ་སྲིད་ཀྱི་རེད་ཟེར་བ་རེད། སྲིད་པ་ཡིན་དུས་དེ་ནི་སློབ་དཔོན་རྒྱལ་མཚན་པ་ལ་བརྗོད་པའི་སྐྱོན་དེ་ཚོ་ང་ཚོ་ལ་ཡོད་མ་རེད་ཟེར་བ་རེད། ད་ཡང་བསྐྱར་ཞུས་ན་དེ་ཉིད་ད་རྩ་བ་དེ་འདི་རེད། ག་སོ་རེད། དབང་པོའི་མངོན་སུམ་ལ་རྒྱུན་ཡོད་རེད་ཟེར་བ་རེད། ག་རེ་ཟེར་ན་དབང་པོའི་མངོན་སུམ་གྱི་དེ་མ་ཐག་རྐྱེན་ལས་རྫས་ཐ་དད་པའི་དབང་པོ་གཟུགས་ཅན་པའི་སྐད་ཅིག་སྔ་མ་ལས་དབང་པོ་གཟུགས་ཅན་པའི་སྐད་ཅིག་ཕྱི་མ་སྐྱེ་རྒྱུ་ཡོད་པ་ཡིན་དུས་དབང་མངོན་ལ་རྒྱུན་ཡོད་རེད། ད་ཡིད་མངོན་གྱི་དེ་མ་ཐག་རྐྱེན་ལས་རྫས་ཐ་དད་པའི་ཡིད་མངོན་ལས་ཡིད་དབང་ལས་ཡིད་དབང་སྐྱེ་ཡོད་མ་རེད། ག་རེ་ཟེར་ན་ད་ཡིད་མངོན་གྱི་དེ་མ་ཐག་རྐྱེན་དང་དེ་ནས་ཡིད་མངོན་གྱི་དེ་ནས་བདག་རྐྱེན་གཉིས་པོ་དེ་རྫས་གཅིག་རེད། དབང་ཤེས་སྐད་ཅིག་སྔ་མ་དེ་རེད། ད་དབང་ཤེས་སྐད་ཅིག་སྔ་མ་རྒྱུན་དེ་ན་དབང་ཤེས་ཀྱི་རྒྱུན་རེད་མ་གཏོགས་ཡིད་མངོན་ཁོ་རང་ན་རྒྱུན་ཡོད་མ་རེད། བྱས་ཙང་དེ་རེད། བྱས་ཙང་དེ་ཉིད་རྒྱུན་ཡོད་མེད་ཀྱི་ཟེར་དུས་དབང་པོ་མངོན་སུམ་སྐད་ཅིག་གཉིས་པ་དང་། ཡིད་མངོན་སྐད་ཅིག་དང་པོ་དེ་ཉིད་རྒྱུན་ཡོད་མེད་ཀྱི་སྟོབས་ཀྱིས་ཨ་ནི་ངེས་མ་ངེས་སྲིད། ངེས་ཤེས་རང་སྟོབས་ཀྱིས་འདྲེན་ཐུབ་དང་མ་ཐུབ་ཡོང་སྲིད་པ་ཡིན་དུས། ཨ་ནི་ཚད་མ་རྒྱལ་མཚན་པ་ལ་བརྗོད་པའི་སྐྱོན་དེ་ཚོ་ང་ཚོ་ལ་ཡོད་མ་རེད་ཟེར་བ་རེད། ད་གྲངས་མཉམ་པའི་གྲངས་མཉམ་པར་སྐྱེ་བའི་ཆོས་མཆོག་ལ་བརྗོད་པའི་སྐྱོན་ལས་གྲོལ་ཟེར་ན། ཨ་ནི་དབང་པོའི་མངོན་སུམ་དང་ཆོས་མཆོག་གིས་ག་ལབ་པ་རེད། དབང་མངོན་ག་ཚོད་སྐྱེ་དགོས་ཀྱི་ཡོད་ན་ཆ་ཚང་སྐྱེས་ནས་དེ་ནི་ཡིད་མངོན་ཚར་གཅིག་སྐྱེ་གི་རེད་ཟེར་དུས་གྲངས་མང་ཉུང་བཤད་པ་རེད། ང་རང་ཚོ་གི་དབང་མངོན་དང་དབང་མངོན་སྐད་ཅིག་གཉིས་པ་མན་ཆད་དབང་མངོན་དང་ཡིད་མངོན་གཉིས་གྲངས་མཉམ་པར་སྐྱེ་གི་ཡོད་རེད། གྲངས་མཉམ་པར་སྐྱེ་དེ་དབང་མངོན་སྐད་ཅིག་གཉིས་པ་མན་ཆད། ད་དཔེར་ན་དབང་མངོན་དེ་སྐད་ཅིག་མང་པོ་ཅིག་སྐྱེ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་དབང་མངོན་སྐད་ཅིག་གཉིས་པ་མན་ཆད་དང་ཡིད་མངོན་སྐད་ཅིག་དང་པོ་དེ་ཚོ། དབང་མངོན་སྐད་ཅིག་གཉིས་པ་མན་ཆད་ཀྱི་དེ་ནི་དབང་མངོན་གྱི་གྲངས་ཀ་དང་ཡིད་མངོན་སྐད་ཅིག་དང་པོ་མན་ཆད་ཀྱི་ཨ་ནི་ཡིད་མངོན་གྱི་གྲངས་ཀ་དེ་ཚོ་འདྲ་འདྲ་སྐྱེ་གི་རེད་ཟེར་བ་རེད། གྲངས་མཉམ་པར་སྐྱེ་བས་ཟེར་ན་དབང་མངོན་སྐད་ཅིག་དང་པོ་དེ་ཕུད་པ་རེད། ཨ་ནི་དབང་མངོན་སྐད་ཅིག་གཉིས་པ་མན་ཆད་ཀྱི་དབང་མངོན་གྱི་གྲངས་ཀ་དང་ཡིད་མངོན་སྐད་ཅིག་དང་པོ་མན་ཆད་ཀྱི་ཡིད་མངོན་གྱི་གྲངས་ཀ་དེ་ཚོ་འདྲ་འདྲ་ཆགས་ཀྱི་ཡོད་རེད། སྐྱེས་པ་ཡིན་དུས་ཆོས་མཆོག་ལ་བརྗོད་པའི་སྐྱོན་དེ་ང་ཚོ་ལ་ཡོད་མ་རེད་ཟེར་བ་རེད། ད་འདི་འདྲ་དེ་ད་འདྲ་བཤད་དེ་ཨ་ནི་སྤེལ་ནས་མི་སྐྱེ་བ། དེ་ནས་ཆོས་མཆོག་ནང་བཞིན་མི་སྐྱེ་བ། ད་ག་ནང་བཞིན་གྱི་དེ་ནས་ག་སོ་རེད། ཆོས་མཆོག་ནང་བཞིན་སྐྱེ་བ་མ་ཡིན་པ། རྒྱལ་མཚན་པ་ནང་བཞིན་སྐྱེ་བ་མ་ཡིན་པ། དུས་མཉམ་རྫས་ཐ་དད་གྲངས་མཉམ་དུ་སྐྱེ་བ་འདི་ནི་ཟེར། འདི་ནི་ཟེར་དུས་ད་དུས་མཉམ་དབང་མངོན་དང་ཡིད་མངོན་དུས་མཉམ་རྫས་ཐ་དད་གྲངས་མཉམ་དུ་སྐྱེ་བ་ཟེར། ད་འདི་ལ་གསུམ་འདུག་འདི་ནི་ཟེར་དུས་དབང་མངོན་དང་ཡིད་མངོན་གཉིས་དུས་མཉམ་རྫས་ཐ་དད་གྲངས་མཉམ་དུ་སྐྱེ་བ་འདི་ནི་ཟེར་བ་རེད། ཞལ་སྔར་ཨ་ནནྡའི་དགོངས་པ་ཟེར་ན། རྒྱ་གར་གྱི་དེ་ནས་སློབ་དཔོན་ཆེན་པོ་དེ་ནས་བདེ་བྱེད་དགའ་བའི་དགོངས་པ་ཡིན་པར། ཁོ་བོའི་མཁན་པོ་ཟེར་ན། མཁན་ཆེན་ཤཱཀྱ་ཤྲཱིའི་བརྒྱུད་ནས་རྙེད་པ་ཟེར་ན་ཆོས་རྗེ་ས་སྐྱ་པཎྜི་ཏ་ཁོ་བོ་གིས་དེ་ནས་ཐོས་སོང་ཟེར། ཐོས་པ་ནང་བཞིན་ཞིབ་དཔྱད་བྱས་པ་ཡིན་ན་འདི་ཁོ་ན་འཐད་པར་མཐོང་ཟེར་ན། ཡིད་མངོན་སྐྱེས་པའི་གནས་སྐབས་དེ་འདི་མ་གཏོགས་གཞན་འགྲོ་ས་མེད་པ་ཁོང་གིས་གཟིགས་སོང་ཟེར་བ་རེད། ད་འདི་ལ་དེ་ན་ཟེར་ད། ཡིད་མངོན་སྐྱེས་པའི་གནས་སྐབས་དེར་ཡིད་མངོན་སྐྱེས་པའི་གནས་སྐབས་དེ་ལ་བརྟག་དཔྱད་བྱེད་དུས་རྒྱལ་མཚན་པ་དེའང་མ་འགྲིག་པར་ཆགས། ཆོས་མཆོག་དེའང་མ་འགྲིག་པར་ཆགས། ཨ་ནི། བདེ་བྱེད་དགའ་བའི་དགོངས་པ་དེ་འཐད་པར་མཐོང་བ་རྒྱུ་མཚན་དེ་ན། ཨ་ནི་ད་མངོན་སུམ་གྱི་དྲོད་འདྲ་པོ་དེ་ག་འདྲ་བྱེད་དགོས་རེད་ཟེར་ན། ཕྱིའི་ཡུལ་ལ་མངོན་སུམ་གྱི། ད་འདི་ཕྱི་བྱེད་དུས་མངོན་སུམ་ཚད་མ་རྣམ་འགྲེལ་མངོན་སུམ་ལེའུར་གསུངས། མངོན་སུམ་ལེའུར་གསུངས་པའི་མངོན་སུམ་བཞིའི་ནང་ནས་མངོན་སུམ་དང་པོ་གསུམ་གང་ཟག་གཅིག་གི་རྒྱུད་ལ་དུས་མཉམ་དུ་སྐྱེས་པ་ལ་མངོན་སུམ་གྱི་དྲོད་བརྩི་གི་ཡོད་རེད། བྱས་ཙང་ཕྱིའི་ཡུལ་ལ། ཕྱིའི་ཡུལ་གཉིས་ལ་མངོན་སུམ་གཉིས་ཀྱི་དྲོད་ཚུལ་ཟེར་ན། ཕྱིའི་གཟུང་ཡུལ་ལ་ལྟོས་ནས་དབང་པོའི་མངོན་སུམ་སྐད་ཅིག་གཉིས་པ་དང་། ཡིད་ཀྱི་མངོན་སུམ་སྐད་ཅིག་དང་པོ་གི་དྲོད་གཉིས་བྱས། ནང་གི་འདུན་པ་ལ་རང་རིག་གི་དྲོད་ཚུལ་ཟེར་ན། ཨ་ནི་དེ་ཉིད་ཉམས་སུ་མྱོང་མཁན་རང་རིག་མངོན་སུམ་གྱི་རང་རིག་མངོན་སུམ་རིགས་གཅིག་ཡོད་རེད། འདི་ལ་རང་རིག་གི་དྲོད་གཅིག་བརྩིས་པ་རེད། ད་བསྡོམས་ན་དྲོད་གསུམ་པ་ཡིན་ལ། དེ་ནི་མངོན་སུམ་དྲོད་གསུམ་ཆགས་པ་རེད་ཟེར་བ་རེད། མདོར་ན། ཚད་མ་རྣམ་འགྲེལ་མངོན་སུམ་ལེའུའི་ནང་དུ་མངོན་སུམ་བཞི་གསུངས་པ་རེད། མངོན་སུམ་བཞིའི་ནང་ནས་མངོན་སུམ་དང་པོ་གསུམ་གང་ཟག་གཅིག་གི་རྒྱུད་ལ་དུས་མཉམ་དུ་སྐྱེ་བ་ལ་དེ་ནི་དྲོད་ཀྱི་མིང་བཏགས་པ་རེད། ད་ལྟ་དུས་མཉམ་དུ་བསྡུས་དུས་བྱས་ན་གསུམ་སྐྱེ་གི་ཡོད། བསྡུས་དུས་བྱས་པ་ན་ཨ་ནི་གསུམ་སྐྱེ་གི་རེད། གསུམ་པོ་དེ་ལ་མངོན་སུམ་དྲོད་གསུམ་པ་བཏགས་པ་རེད་ཟེར་བ་རེད། ད་འདི་ལ་ཡུལ་གྱི་དྲོད་ཅེ་ན། ཡུལ་གྱི་དྲོད་ཅེ་ན་རང་རིག་ལ་ཡུལ་གཞན་མེད་པས་དྲོད་སྔར་གྱུར་ལ་སྟེ། ད་ཡུལ་གྱི་སྒོ་ནས་མངོན་སུམ་གྱི། ད་ཡུལ་གྱི་སྒོ་ནས་མངོན་སུམ་གྱི་དྲོད་བརྩིས་པ་ཡིན་ན་ཟེར་བ་རེད། ད་ཡུལ་གྱི་སྒོ་ནས་ཟེར་ཡུལ་དེ་གཟུང་ཡུལ་རེད། ཨ་ནི་གཟུང་ཡུལ་གྱི་སྒོ་ནས་ཨ་ནི་མངོན་སུམ་གྱི་དྲོད་བརྩིས་པ་ཡིན་ན་ཟེར་བ་རེད། རང་རིག་ལ་ཡུལ་གཞན་མེད་པས་ཟེར། རང་རིག་མངོན་སུམ་ལ་གཟུང་ཡུལ་ཡོད་མ་རེད། བྱས་ཙང་དེ་ནི་གཟུགས་སྒྲ་དྲི་རོ་རེག་བྱ་ལྔ་ཡོད་པ་ཡིན་དུས་ཨ་ནི་དེ་འཛིན་པའི་ཨ་ནི་ད་མངོན་སུམ་ལྔ་ཆགས་འགྲོ་གི་རེད་ཟེར་བ་རེད། ད་འདི་རིགས་གཅིག་པ་ཡིན་དུས་མཉམ་དུ་བསྡོམས་སོང་བ་རེད། གཞན་མངོན་སུམ་10་འདྲ་བོ་རེད། ག་རེ་ཟེར་ན་དབང་ཤེས། དབང་མངོན་སྐད་ཅིག་གཉིས་པ་ལྔ། ཡིད་མངོན་སྐད་ཅིག་གཉིས་པ་ལྔ་ཡོད་པ་རེད། ཡིན་ན་ཡང་ད་ཁོ་ཡུལ་གྱི་ཐོག་ནས་བརྩིས་པ་དེ་ཡུལ་གཅིག་རང་གཅིག་རེད། ཡུལ་ད་ལྟ་དེ་རེད་བ། གཟུང་ཡུལ། གཟུང་ཡུལ་སྐད་ཅིག་གཉིས་པ་ལྔ་རེད། གཟུང་ཡུལ་སྐད་ཅིག་གཉིས་པ་ལྔ་འཛིན་མཁན་གྱི་ཨ་ནི་དབང་པོའི་མངོན་སུམ་སྐད་ཅིག་གཉིས་པ་ལྔ་དང་ཡིད་ཀྱི་མངོན་སུམ་སྐད་ཅིག་ལྔ་བྱུང་བ་རེད་དེ། ཡུལ་གྱི་དྲོད་གཅིག་མ་གཏོགས་མེད་པ་ཡིན་དུས་དེ་ལྔ་ཆགས་པ་རེད་ཟེར་བ་རེད། དེ་ནས་དབང་པོ་དང་ཡིད་ཀྱི་ཡིད་ལ་བྱེད་པ་བསྣན་ན་དྲོད་བདུན་པར་འགྱུར་རོ། ད་ལྔ་པོ་དེའི་སྟེང་དུ་དབང་མངོན་གྱི་དེ་མ་ཐག་རྐྱེན་དང་ཡིད་མངོན་གྱི་དེ་མ་ཐག་རྐྱེན་གྱི་སྒོ་ནས་ཨ་ནི་རང་ངེས་མངོན་སུམ་དང་གཞན་ངེས་མངོན་སུམ་བྱུང་བ་རེད། དེ་གཉིས་བསྡོམས་བཞག་པ་ཡིན་ན་ཨ་ནི་བདུན་ཆགས་འགྲོ་གི་རེད་ཟེར་བ་རེད། ད་གསུམ་པ་དེ་དག་ལ་རྩོད་པ་སྤང་བ་ཟེར་བ་ད། དེ་ནི་ཡིད་ཀྱི་མངོན་སུམ་སྐྱེས་པའི་གནས་སྐབས་དེ་དག་ལ་རྩོད་པ་སྤང་བ་ནི་ཟེར་བ་རེད། ཡིད་ཀྱི་མངོན་སུམ་སྐྱེས་པའི་གནས་སྐབས་དེ་དག་ལ་ཡང་ན་ད་ཡོད་རེད། ཡིད་ཀྱི་མངོན་སུམ་སྐྱེས་པའི་གནས་སྐབས་དེ་དག་ལ་རྩོད་པ་སྤང་བ་ལ་རྩོད་པ་འགོད་པ་དང་ལན་ཞེས་པ་གཉིས་ཡོད་པས་ན་དང་པོ་རྩོད་པ་འགོད་པ་རེད། རྣ་བ་རྣ་མ་ཕུག་པ་ན་རེ་ཟེར་ན་ད་འདི་གཅེར་བུ་པ་གི་སློབ་དཔོན་ཅིག་རེད། མུ་སྟེགས་རྣ་བ་མ་ཕུག་པ། དེ་ནས་རྣ་བ་མ་ཕུག་པ་ན་རེ་ཟེར་རྩོད་པ་རྒྱག་དགོས་རེད། དབང་པོས་གཟུང་བ་འཛིན་ན་བཅད་ཤེས་སུ་འགྱུར་ལ་ཟེར་ན། ཅིག་དབང་པོས་གཟུང་བ་འཛིན་ན་སྟེ། ཡིད་མངོན་སྐད་ཅིག་དང་པོས། དབང་མངོན་སྐད་ཅིག་དང་པོས་གཟུང་ཡུལ་འཛིན་གྱི་ཡོད་ན། ཡིད་མངོན་སྐད་ཅིག་དང་པོ་དེ་བཅད་ཤེས་ཆགས་འགྲོ་གི་རེད་ཟེར་བ་རེད། ད་ལྟ་དབང་པོས་གཟུང་བ་འཛིན་ན། དབང་པོས་གཟུང་བ་འཛིན་ན་ཟེར་བ་ད། དབང་པོས་ཡང་ན་དབང་པོས་བཟུང་ཚར་བ་འཛིན་ན་ཟེར་གཅིག་པ་ད་དབང་པོས་གཟུང་བ་འཛིན་ན་བཅད་ཤེས་སུ་འགྱུར་ལ་སྟེ། ཡིད་མངོན་སྐད་ཅིག་དང་པོས་དབང་མངོན་སྐད་ཅིག་དང་པོའི་གཟུང་ཡུལ་འཛིན་གྱི་ཡོད་ན། ཡིད་མངོན་སྐད་ཅིག་དང་པོ་བཅད་ཤེས་ཆགས་འགྲོ་གི་རེད་ཟེར་བ་རེད། མ་བཟུང་བས་འཛིན་ན་ལོང་བས་ཀྱང་མཐོང་བར་འགྱུར་རོ་སྟེ། ཡང་ཡིད་མངོན་སྐད་ཅིག་དང་པོས་དབང་མངོན་སྐད་ཅིག་དང་པོས་མ་བཟུང་བའི་མ་མཐོང་བའི་གཟུང་ཡུལ་མཐོང་གི་ཡོད་པ་ཡིན་ན། ཨ་ནི་རྒྱུ་མཚན་མཚུངས་པ་ཡིན་དུས་ལོང་བས་ཀྱང་གཟུགས་མཐོང་བར་ཐལ་བ་ཆགས་ཀྱི་འདུག་ཞེས་ཟེར་བྱུང་ན་ཟེར་བ་རེད། ད་དེ་རེད། རྣ་བ་མ་ཕུག་པ་ན་རེ་ཟེར། དབང་པོས་གཟུང་བ་འཛིན་ན་བཅད་ཤེས་སུ་འགྱུར་ལ་སྟེ། ཡིད་མངོན་སྐད་ཅིག་དང་པོས། དབང་མངོན་སྐད་ཅིག་དང་པོས་བཟུང་ཚར་བའི་གཟུང་ཡུལ་དེ་འཛིན་གྱི་ཡོད་པ་ཡིན་ན། ཨ་ནི་ཡིད་མངོན་སྐད་ཅིག་དང་པོ་དེ་བཅད་ཤེས་ཆགས་འགྲོ་གི་རེད་ཟེར་བ་རེད། མ་བཟུང་བ་འཛིན་ན་ལོང་བས་ཀྱང་མཐོང་བར་འགྱུར་རོ་སྟེ། ཡིད་མངོན་སྐད་ཅིག་དང་པོས་དབང་མངོན་སྐད་ཅིག་དང་པོས་མཐོང་མ་ཚར་བའི་ཡུལ་གསར་པ་ཅིག་མཐོང་གི་ཡོད་པ་ཡིན་ན། ཨ་ནི་ལོང་བས་ཀྱང་གཟུགས་མཐོང་བར་ཐལ་བའི་སྐྱོན་ཡོད་པ་ཡིན་ནོ་ཞེས་ཟེར་བྱུང་ན་ཟེར་བ་རེད། ཨ་ནི་རྩོད་པ་བྱེད་པ་རེད། ག་རེ་ཟེར་ན་ལོང་བ་གིས་གཟུགས་མཐོང་མ་ཐུབ་རྒྱུ་མཚན་དེ་ཁོ་དབང་པོའི་མངོན་སུམ་ཁོ་ལ་སྐྱེ་ཁོ་ལ་དབང་པོ་ཡོད་མ་དབང་པོ་སྐྱོན་ཤོར་སོང་བ་རེད། དབང་པོ་སྐྱོན་ཤོར་སོང་དུས་དབང་པོའི་མངོན་སུམ་མེད་པ་རེད། དེ་ཡིན་དུས་རོགས་པ་བྱེད་མཁན་མེད་པས་མ་མཐོང་བ་རེད། ད་ད་ལྟ་ཡིད་ཀྱི་མངོན་སུམ་གྱིས་དབང་པོའི་མངོན་སུམ་ལ་ལྟོས་མ་དགོས་པར། ཡིད་ཀྱི་མངོན་སུམ་གྱིས་དབང་པོའི་མངོན་སུམ་ལ་ལྟོས་མ་དགོས་པར་དེ་ནི་ད་ཡུལ་འཛིན་གྱི་ཡོད་ན་ཨ་ནི་ལོང་བ་གིས་ཡུལ་བཟུང་གི་རེད་ཟེར་བའི་དོན་དག་རེད། བྱས་ཙང་དབང་པོས་གཟུང་བ་འཛིན་ན་བཅད་ཤེས་སུ་འགྱུར་ལ་སྟེ། ཡིད་ཀྱི་མངོན་སུམ་སྐད་ཅིག་དང་པོས་དབང་མངོན་སྐད་ཅིག་དང་པོས་ཡུལ་གཟུང་ཡུལ་དེ་འཛིན་གྱི་ཡོད་ན། ཡིད་མངོན་སྐད་ཅིག་དང་པོ་བཅད་ཤེས་སུ་འགྱུར། མ་བཟུང་བས་འཛིན་ན་ལོང་བས་ཀྱང་མཐོང་བར་འགྱུར་རོ་སྟེ། ཡིད་མངོན་སྐད་ཅིག་དང་པོས་དབང་མངོན་སྐད་ཅིག་དང་པོས་མཐོང་མ་ཚར་བའི་ཡུལ་མཐོང་གི་ཡོད་པ་ཡིན་ན། ཨ་ནི་ལོང་བས་ཀྱང་གཟུགས་མཐོང་བར་ཐལ་བའི་སྐྱོན་ཡོད་དོ་ཞེས་ཟེར་བྱུང་ན་ཟེར་བ་རེད། ཨ་ནི་ལན་སྤྲད་པ་རེད། ལན་ལ་རྩ་བ་དང་འགྲེལ་བ་གཉིས་ལས་རྩ་བ། ཡུལ་གཞན་འཛིན་དང་གཟུང་དབང་པོ་ལ། ལྟོས་ཕྱིར་འདི་ལ་སྐྱོན་ཉིད་མེད། ཡུལ་གཞན་འཛིན་ཟེར་ན། ཡིད་མངོན་སྐད་ཅིག་དང་པོས་ གཟུང་ཡུལ་སྐད་ཅིག་གཉིས་པ་འཛིན་པ་རེད། ཡུལ་ཅན་འཛིན་ཟེར་ན་ད། དེ་ནི་སྐྱོན་གཉིས་མེད་ཟེར་ན་སྐྱོན་རེ་རེ་སྤང་དགོས་ར། ཡུལ་ཅན་འཛིན་ཕྱིར་འདི་ལ་སྐྱོན་དང་པོ་མེད། དབང་པོ་ལ་ལྟོས་ཕྱིར་འདི་ལ་སྐྱོན་གཉིས་པ་མེད་ཟེར་བས། སྐྱོན་གཉིས་མེད་ཟེར་ད་འགྲོ་ཡ་འདུག་ཟེར་བས། ཡུལ་ཅན་འཛིན་དང་། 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 འདི་ལ་སྐྱོན་གཉིས་སྐྱོན་མེད། ཨ་ནི་སྐྱོན་དང་པོ་མེད། དབང་པོ་ལ་ལྟོས་ཕྱིར་འདི་ལ་སྐྱོན་གཉིས་པ་མེད་ཟེར་བ་རེད། ད་ཡུལ་ཅན་འཛིན་དང་སྟེ། ཡིད་མངོན་སྐད་ཅིག་དང་པོས་གཟུང་ཡུལ་སྐད་ཅིག་གཉིས་པ་འཛིན་པ་ཡིན་ཙང་། བཅད་ཤེས་སུ་ཐལ་བའི་སྐྱོན་དང་པོ་མེད་ཟེར་བ་རེད། དབང་པོ་ལ་ལྟོས་ཕྱིར་ཏེ་ཡིད་མངོན་སྐད་ཅིག་དང་པོ་དེ། རང་གི་དེ་ནས་དེ་མ་ཐག་རྐྱེན་དང་བདག་རྐྱེན། དབང་པོ་མངོན་སུམ་སྐད་ཅིག་དང་པོ་ལ་ལྟོས་པའི་ཕྱིར་ན། ཨ་ནི་ཡིད་མངོན་སྐད་ཅིག་དང་པོ་འདི་ལ། དེ་འདི་ལ་སྐྱོན་མེད། དེ་ནི་ལོང་བས་གཟུགས་མཐོང་བར་ཐལ་བའི་སྐྱོན་མེད་ཟེར་བ། སྐྱོན་གཉིས་པ། དབང་པོ་ལ་ལྟོས་ཕྱིར་འདི་ལ་སྐྱོན་མེད་ཟེར་ན། ད་ཡིད་མངོན་སྐད་ཅིག་དང་པོ་དེ། དབང་མངོན་སྐད་ཅིག་ཡིད་མངོན་སྐད་ཅིག་དང་པོ་དེ་དབང་མངོན་སྐད་ཅིག་དང་པོ་ལ་ལྟོས་ཀྱི་ཡོད་རེད། ཁོ་ག་རེ་ལྟོས་སྟངས་འདྲ་པོ་དེ་དེ་ནས་ག་རེ་ཟེར་རེད། བདག་རྐྱེན་དང་དེ་མ་ཐག་རྐྱེན་བྱེད་དགོས་རེད་བ། བྱས་ཙང་དབང་པོ་ལ་ལྟོས་ཕྱིར་ཟེར་ན་ཡིད་མངོན་སྐད་ཅིག་དང་པོ་དེ་དེ་ནས་དབང་མངོན་སྐད་ཅིག་དང་པོ་ལ་ལྟོས་ཀྱི་ཡོད་རེད། ག་རེ་ཟེར་ན་དབང་མངོན་སྐད་ཅིག་དང་པོ་དེ་ཡིད་མངོན་སྐད་ཅིག་དང་པོའི་དེ་ནས་ག་རེ་ཟེར་དེ་མ་ཐག་རྐྱེན་དང་བདག་རྐྱེན་རེད། བྱས་ཙང་འདི་ལ་སྐྱོན་གཉིས་པ་མེད་ཟེར་དུས་ཨ་ནི་ག་རེ་ཟེར་རེད། ལོང་བས་གཟུགས་མཐོང་བར་ཐལ་བའི་སྐྱོན་ཡོད་མ་རེད་ཟེར་བ་རེད། དེ་རེད། ད་རྩ་བ་ཞེས་འགྲེལ་པ། དབང་པོའི་ཡུལ་གྱིས་དེ་མ་ཐག་པ་འཛིན་པས་བཅད་ཤེས་སུ་མི་འགྱུར་ལ། དབང་པོའི་ཡུལ་གྱིས་ཟེར་ན་ས་དེ་ཐལ་བ་རེད། དབང་པོའི་ཡུལ་གྱིས་དེ་མ་ཐག་པ་འཛིན་པས་བཅད་ཤེས་སུ་མི་འགྱུར་ལ་སྟེ། ཡིད་མངོན་སྐད་ཅིག་དང་པོས་གཟུང་ཡུལ་སྐད་ཅིག་གཉིས་པ་འཛིན་པ་ཡིན་ཙང་བཅད་ཤེས་སུ་ཐལ་བའི་སྐྱོན་མེད་ཟེར་བ་རེད། དབང་པོའི་ཡུལ་གྱིས་དེ་མ་ཐག་པ་འཛིན་པས། དབང་པོའི་ཡུལ་གྱིས་དེ་མ་ཐག་པ་ཟེར་ན་གཟུང་ཡུལ་སྐད་ཅིག་གཉིས་པ་ཟེར་བ་རེད། བྱས་ཙང་དབང་པོའི་ཡུལ་གྱིས་དེ་མ་ཐག་པ་འཛིན་པས་བཅད་ཤེས་སུ། དབང་པོའི་ཡུལ་གྱིས་དེ་མ་ཐག་པ་ཟེར་ན་གཟུང་ཡུལ་སྐད་ཅིག་གཉིས་པ། འཛིན་པས་ཟེར་ན་ཡིད་མངོན་སྐད་ཅིག་དང་པོས་འཛིན་པའི་དོན་བཅད་ཤེས་སུ་མི་འགྱུར། ད་སྡོམ་ན་རེད། དབང་པོའི་ཡུལ་གྱིས་དེ་མ་ཐག་པ་འཛིན་པས་བཅད་ཤེས་སུ་མི་འགྱུར་ལ་སྟེ། ཨ་ནི་ཡིད་མངོན་སྐད་ཅིག་དང་པོས་གཟུང་ཡུལ་སྐད་ཅིག་གཉིས་པ་འཛིན་པ་ཡིན་ཙང་བཅད་ཤེས་སུ་ཐལ་བའི་སྐྱོན་མེད་ཟེར་བ་རེད། ཨ་ནི་དབང་ཤེས་དེ་མ་ཐག་པ་ལ་ལྟོས་པས་ཏེ། དབང་ཤེས་དེ་མ་ཐག་པ་ལ་ལྟོས་པས་ཏེ། ཡིད་མངོན་སྐད་ཅིག་དང་པོ་དེ་རང་གི་བདག་རྐྱེན་དང་དེ་མ་ཐག་རྐྱེན་དབང་མངོན་སྐད་ཅིག་དང་པོ་ལ་ལྟོས་པ་ཡིན་ཙང་ཟེར་བ་རེད། ལོང་བ་ལ་སོགས་པས་མི་མཐོང་བས། ཨ་ནི་ལོང་བ་ལ་སོགས་པའི་གཟུགས་མཐོང་ཐུབ་ཀྱི་མ་རེད། མཐོང་མི་ཐུབ་པ་ཡིན་ཙང་དེ་ནི་སྐྱོན་གཉིས་པ་དེ་ང་ཚོ་ལ་མི་སྐྱོན་གཉིས་པ་དེ་ང་ཚོ་ལ་མེད་ཟེར་བ་རེད། ད་འདིར་དབང་ཤེས་དེ་མ་ཐག་པ་ལ་ལྟོས་པས་ཏེ། ཡིད་མངོན་སྐད་ཅིག་དང་པོ་དེ། དབང་མངོན་སྐད་ཅིག་དང་པོ་ལ་ལྟོས་ཀྱི་རེད། ག་རེ་ཟེར་ན་ཉེར་ལེན་གྱི་རྒྱུ་བྱེད་ཀྱི་ཡོད་རེད། བདག་རྐྱེན་བྱེད་ཀྱི་ཡོད་རེད། དེ་མ་ཐག་རྐྱེན་བྱེད་ཀྱི་ཡོད་རེད། དེ་འདྲ་བྱས་པ་ཡིན་ཙང་ཨ་ནི་དེ་འདྲ་བྱས་པ་ལ་བརྟེན་བྱུང་བ་ཡིན་ཙང་ལོང་བ་ལ་སོགས་པས་མི་མཐོང་ཟེར་ན་ཨ་ནི་ལོང་བ་ལ་སོགས་པའི་གཟུགས་མཐོང་ཐུབ་ཀྱི་མ་རེད། ད་ལོང་བ་ལ་སོགས་པའི་ནང་ན་འོན་པ་ཡོད་རེད། དེ་ནས་ད་དེ་ན་གོ་འོན་པ་ཡོད་རེད། ད་ཅི་གཅིག་པར་འོན་པས་སྒྲ་མཐོང་བར་ཐལ་བའི་སྐྱོན་བཙུགས་པ་རེད། ཨ་ནི་སྣ་ཁུང་གི་རྣག་གི་ད་ལྟ་དེ་སྣ་ཁུང་སྐྱོན་ཞུགས་སྐྱོར་དུ་སྣ་ཡི་དྲི་མ་ཚོར་མི་ཐུབ་པ་རེད། ལྕེ་སྐྱོན་ཞུགས་སྐྱོར་དུ་རོ་མྱོང་ཐུབ་ཀྱི་མ་རེད། ལུས་སྐྱོན་ཞུགས་སྐྱོར་དུ་རེག་བྱ་མྱོང་ཐུབ་ཀྱི་མ་རེད། འདི་ཚང་མ་འདི་ནང་ལ་ཡོད། ཆེད་དུ་ལོང་བ་ལ་སོགས་པས་མི་མཐོང་བས་ཟེར་ན། ཨ་ནི་ལོང་བ་ལ་སོགས་པའི་གཟུགས་མཐོང་བར་ཐལ་བ་ལ་སོགས་པའི་སྐྱོན་ཡོད་མ་རེད། སྐྱོན་མེད་ད། ལོང་བ་ལ་སོགས་པས་མི་མཐོང་བའི་སྐྱོན་གཉིས་པ་ལ་གྲོལ་ལོ་ཟེར་ན། ཨ་ནི་ལོང་བ་ལ་སོགས་པའི་གཟུགས་མཐོང་བ་ལ་སོགས་པའི་སྐྱོན་མེད་དོ་ཟེར་བ་རེད། དེ་རེད་བ། དེ་རེད་ད། དེ་རེད། མཚན་སྤྱིར་བཏང་རུ་གཅིག་པ་གཅིག་རྐྱང་རེད། ད་ལྟ་ཡུལ་ཅན་འཛིན་དང་། འདི་ལ་སྐྱོན་དང་པོ་མེད་ཟེར་ད། དབང་པོའི་ཡུལ་གྱི་དེ་མ་ཐག་པ་བཅད་ཤེས་སུ་མི་འགྱུར་ཟེར་གཅིག་པ་རེད། དབང་ཤེས་དེ་མ་ཐག་པ་ལ་ལྟོས་པས་ཟེར་ན། ལྟོས་མཁན་དེ་དབང་ཤེས་དེ་མ་ཐག་པ་ལ་ལྟོས་པས་ཏེ་ཡིད་མངོན་སྐད་ཅིག་དང་པོ་དེ། དེ་ནི་རང་རྒྱུ་དབང་མངོན་སྐད་ཅིག་དང་པོ་ལ་ལྟོས་པ་ཡིན་ཙང་། ཨ་ནི་ལོང་བ་ལ་སོགས་པས་མི་མཐོང་བའི་སྐྱོན་གཉིས་པ་ལ་གྲོལ་ཟེར་ན། ལོང་བ་ལ་སོགས་པས་གཟུགས་མཐོང་བར་ཐལ་བའི་སྐྱོན་མེད་དོ་ཟེར་བ་རེད། ཨ་ནི་ཚད་མ་རྣམ་འགྲེལ་ལས། དེ་ཕྱིར་དབང་པོའི་རྣམ་པར་ཤེས། དེ་མ་ཐག་ལས་ལས་བྱུང་ཅན་ཟེར་མཚམས་གཅིག་བྱས། ཡིད་ནི་ཡུལ་ཅན་འཛིན་བྱེད་ཅེས་ཟེར་མཚམས་གཉིས་བྱས། དེ་ཕྱིར་ལོང་བས་མཐོང་བ་མིན་ཟེར་མཚམས་བྱས། ད་དེ་རེད་ག་སོ་རེད། དེ་ནས། འགྲེལ་པ་རྒྱབ་དུས་སྒང་ལ་དེ་ཕྱིར་དབང་པོའི་རྣམ་པར་ཤེས་དེ་མ་ཐག་རྐྱེན་ལས་བྱུང་ཕྱིར་ཏེ། འགྲེལ་པ་རྒྱབ་དུས་སྒང་ལ་དེ་ནས་ཡིད་མངོན་སྐད་ཅིག་དང་པོ་དེ་རང་གི་བདག་རྐྱེན་དང་དེ་མ་ཐག་རྐྱེན་དབང་མངོན་སྐད་ཅིག་དང་པོ་ལ་བརྟེན་ནས་བྱུང་བ་རེད། བྱུང་ཟེར་བ་རེད། དེ་ཕྱིར་དབང་པོའི་རྣམ་པར་ཤེས་དེ་མ་ཐག་རྐྱེན་ལས་བྱུང་ཕྱིར་ཏེ། ཡིད་མངོན་སྐད་ཅིག་དང་པོ་དེ་རང་གི་བདག་རྐྱེན་དང་དེ་མ་ཐག་རྐྱེན་དབང་མངོན་སྐད་ཅིག་དང་པོ་ལ་བརྟེན་ནས་བྱུང་བ་རེད་ཟེར། བྱུང་བྱས། ཡིད་ནི་ཡུལ་གཞན་འཛིན་བྱེད། ཡིད་ནི་ཡུལ་གཞན་ཉིད་འཛིན་ཕྱིར་ཏེ། དེ་ནི་ཡིད་མངོན་སྐད་ཅིག་དང་པོ་དེ་གཟུང་ཡུལ་སྐད་ཅིག་གཉིས་པ་འཛིན་གྱི་ཡོད་རེད། འཛིན་པ་རྒྱུ་མཚན་དེའི་ཕྱིར་ན། ཨ་ནི་བཅད་ཤེས་སུ་ཐལ་བའི། ཡིད་མངོན་སྐད་ཅིག་དང་པོ་བཅད་ཤེས་སུ་ཐལ་བའི་སྐྱོན་མེད། ཨ་ནི་ལོང་བས་གཟུགས་མཐོང་བར་ཐལ་བའི་སྐྱོན་ཡོད་པ་མིན་ནོ་ཟེར་བ་རེད། ཨ་ནི་དེ་ཕྱིར་དབང་པོའི་རྣམ་པར་ཤེས་དེ་མ་ཐག་རྐྱེན་ལས་བྱུང་ཕྱིར་ཏེ། ཡིད་མངོན་སྐད་ཅིག་དང་པོ་དེ་རང་གི་བདག་རྐྱེན་དང་དེ་མ་ཐག་རྐྱེན་དབང་མངོན་སྐད་ཅིག་དང་པོ་ལ་བརྟེན་ནས་བྱུང་། ཡིད་ནི་ཡུལ་གཞན་ཉིད་འཛིན་ཕྱིར་ཏེ། ཨ་ནི་ཡིད་མངོན་སྐད་ཅིག་དང་པོ་དེ་གཟུང་ཡུལ་སྐད་ཅིག་གཉིས་པ་འཛིན་གྱི་ཡོད་རེད། འཛིན་པ་རྒྱུ་མཚན་དེའི་ཕྱིར་ན། ཡིད་མངོན་སྐད་ཅིག་དང་པོ་བཅད་ཤེས་སུ་ཐལ་བའི་སྐྱོན་མེད། ལོང་བས་མཐོང་བ་མིན། ལོང་བས་གཟུགས་མཐོང་བར་ཐལ་བའི་སྐྱོན་ཡོད་པ་མིན་ནོ་ཞེས་གསུངས་སོ་ཟེར་བ་རེད། ད་འདི་བར་དུ་ད་ག་སོ་རེད། ཡིད་ཀྱི་མངོན་སུམ་བཤད་པ་རེད་ད། ད་གསུམ་པ་རང་རིག་མངོན་སུམ། གསུམ་པ་རང་རིག་མངོན་སུམ་བཤད་པ་ལ་རྩ་བའི་ས་བཅད་གསུམ། མཚན་ཉིད་བཤད་པ། རྩོད་པ་སྤོང་བ། ཚད་མ་ཡིན་མིན་དཔྱད་པ་དང་གསུམ་ཡོད་པ་ལས་དང་པོ་ཨ་ནི་རང་རིག་མངོན་སུམ་གྱི་མཚན་ཉིད་རེད། རང་རིག་མངོན་སུམ་གྱི་མཚན་ཉིད་བཤད་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པ་ན་དང་པོ་རྩ་བ་ནི་ཟེར་བ། རང་གི་ངོ་བོ་རིག་པ་ནི་མངོན་སུམ་ཡིན་པར་མཁས་རྣམས་བཞེད་ཞེས་པ་སྟེ་ཟེར་བ་རེད། རང་གི་ངོ་བོ་རིག་པ་ཟེར་ན། ད་རང་གི་ངོ་བོ་རིག་པ་ཟེར་ན་རང་གི་ངོ་བོ་རིག་པ་སྟེ། རང་གི་རྟོགས་བྱ་ཤེས་པ་རྟོགས་པ་ཡིན་མཁན། རྟོགས་གྲོལ་མ་འཁྲུལ་བ་ཡིན་མཁན་གྱི་ཤེས་པ་དེ་ཨ་ནི་རང་རིག་མངོན་སུམ་ཡིན་པར་མཁས་པ་རྣམས་ཀྱིས་བཞེད་དོ་ཟེར་ན། རང་གི་ངོ་བོ་རིག་པ། ད་རང་གི་ངོ་བོ་རིག་པ་སྟེ། རང་གི་རྟོགས་བྱར་གྱུར་པའི་ཤེས་པ་དེ་འཇུག་ཡུལ་དུ་བྱས་ནས་རྟོགས་པ་ཡིན་མཁན། ཨ་ནི་རྟོགས་གྲོལ་མ་འཁྲུལ་བ་ཡིན་མཁན་དེ་ཨ་ནི་རང་རིག་མངོན་སུམ་ཡིན་པར་མཁས་པ་རྣམས་བཞེད་དོ་ཟེར་བ་རེད། ཨ་ནི་རྩ་བ་རང་རིག་མངོན་སུམ་གྱི་མཚན་ཉིད་ནི། ཤེས་པ་རང་གི་ངོ་བོ་ལ་མ་འཁྲུལ་བ་སྟེ། ཤེས་པ་རང་གི་ངོ་བོ་ལ་མ་འཁྲུལ་བ་སྟེ། དེ་ནི་རང་གི་རྟོགས་བྱར་གྱུར་པའི་ཤེས་པ་དེ་འཇུག་ཡུལ་དུ་བྱས་ནས་རྟོགས་པ་ཡིན་མཁན། ཨ་ནི་རྟོགས་གྲོལ་མ་འཁྲུལ་བ་ཡང་ཡིན། རྟོགས་གྲོལ་མ་འཁྲུལ་བའི་ཤེས་པ་ཡིན་མཁན་དེ་ཨ་ནི་རང་རིག་མངོན་སུམ་ཡིན་ཟེར་བ་རེད། དེ་ཉིད་ཚད་མའི་མཚན་ཉིད་ཡིན་ནོ་ཟེར་ན། ད་ལྟའི་བཞག་རྒྱུ་དེ་རང་རིག་མངོན་སུམ་ཚད་མའི་མཚན་ཉིད་ད་ག་རང་མ་གཏོགས་གཞན་ནི་བཞག་ཡས་ཡོད་མ་རེད་ཟེར་བ་རེད། ད་དེ་རང་རིག་མངོན་སུམ་གྱི་མཚན་ཉིད་ཇི་ལྟར་ང་ཚོ་ཀུན་མཁྱེན་གྱི་འདི་ནང་ལ་ཡོང་དུ་རེད། འདི་གསལ་བྱེད་ནང་ལ་རང་རིག་མངོན་སུམ་གྱི་མཚན་ཉིད་ཟེར་ན་ག་འདྲ་ཅིག་རེད། ད་ཡིད་ཀྱི་མངོན་སུམ་ཁ་སང་ཕྱིན་པ་རེད། ཨ་ནི་ད་ག་སོ་རེད། ཕྱིན་ཚར་སོང་། ས་བཅད་གསུམ་གྱི་དང་འགྲོ་དགོས་རེད། ད་རང་རིག་མངོན་སུམ་དེ་ནང་བཞིན་རེད། རང་རིག་མངོན་སུམ་གྱི་མཚན་ཉིད་དེ་ཤེས་པ་རང་གི་ངོ་བོ་ལ་མ་འཁྲུལ་བའོ་སྟེ། རང་གི་རྟོགས་བྱར་གྱུར་པའི་ཤེས་པ་ཁོ་རང་འཇུག་ཡུལ་དུ་བྱས་ནས་ཨ་ནི་རྟོགས་པ་ཡིན་མཁན། རྟོགས་གྲོལ་མ་འཁྲུལ་བའི་ཤེས་པ་ཡང་ཡིན་མཁན་དེ་རང་རིག་མངོན་སུམ་ཡིན་ཟེར་བ་རེད། ཨ་ནི་དེ་ཉིད་ཚད་མའི་མཚན་ཉིད། ད་ད་ག་རང་ཨ་ནི་རང་རིག་མངོན་སུམ་ཚད་མའི་མཚན་ཉིད་རེད་ཟེར་བ་རེད། རང་རིག་པ་ནི་རིག་བྱ་རིག་བྱེད་ཆད་པའི་རང་རིག་པ་མ་ཡིན་གྱི་སྟེ། རང་རིག་མངོན་སུམ་ཟེར་ན། དེ་ནས་ཤེས་པ་ཁོ་རང་ཡུལ་ཡུལ་ཅན་གཉིས་ཆགས་ནས་གཉིས་ཡོད་པའི་རྒྱུ་མཚན་གྱིས་རང་རིག་པ་ཟེར་བ་མ་རེད་ཟེར་བ་རེད། རང་རིག་པའང་རིག་བྱ་རིག་བྱེད་ཆད་པའི་ཐ་དད་མ་ཡིན་གྱི་སྟེ། ཨ་ནི་རང་རིག་ཟེར་བའི་དོན་དག་དེ་ག་རེ་རེད་ཟེར་ན། ཤེས་པ་ཁོ་རང་ཨ་ནི་རིག་བྱ་ཡུལ་དང་རིག་བྱེད་བློ་ཐ་དད་པ་གཉིས་ཡོད་པའི་རྒྱུ་མཚན་གྱིས་རང་རིག་པ་ཟེར་བ་མ་རེད་ཟེར་བ་རེད། འོ་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། བེམ་པོ་ལས་ལོག་ནས་རིག་པར་སྐྱེས་པ་ཙམ་དེ་ཉིད་ཡིན་ཏེ། རིག་པར་ཟེར་པ་ར་པ་རེད། རིག་པར་སྐྱེས་པ་ཙམ་དེ་ཉིད་ཡིན་ཏེ་ཟེར་ན། བེམ་པོ་ལས་ཐ་དད་པའི་དངོས་པོ་ཡིན་མཁན། དེ་ནི་གསལ་ཙམ་དུ་སྐྱེས་པ་དེ་ལ། དེ་ནི་རང་རིག་པ་ཟེར་གྱི་རེད་ཟེར། བེམ་པོ་ལས་ལོག་ནས་ཟེར་ན། བེམ་པོ་ལས་ཐ་དད་པའི་དངོས་པོ་ཡིན་མཁན། ཨ་ནི་རིག་པར་སྐྱེས་ཙམ་གསལ་ཙམ་དུ་སྐྱེས་པ་དེ་ལ་ ཨ་ནི་རང་རིག་རང་རིག་པ་ཟེར་གི་རེད་ཟེར་བ་རེད། དོ་ཤེས་པ་རེད། དེ་འདྲ་ཡང་ཨ་ནི་དབུ་མ་རྒྱན་ལས་འདི་གསུངས། རྣམ་ཤེས་བེམ་པོའི་རང་བཞིན་ལས། ལྡོག་པ་རབ་ཏུ་སྐྱེ་བ་སྟེ། བེམ་མིན་རང་བཞིན་གང་ཡིན་པ། བར་དུ་མཚམས་གཅིག་བྱས། བེམ་མིན་རང་བཞིན་གང་ཡིན་པ་སྟེ། དེ་ནས་འདིར་ཤེས་པ་ཁོ་རང་བེམ་པོ་ལས་ཐ་དད། བེམ་པོ་མ་ཡིན་པའི་གསལ་ཙམ་གྱི་རང་བཞིན་དུ་སྐྱེ་བ་ལ། ཨ་ནི་དེ་འདིར་བདག་ཉིད་རིག་པ་ཡིན། རང་རིག་ཟེར། རང་རིག་པ་ཟེར་བ་ཡིན་ཟེར་བ་རེད། ཡང་བསྐྱར་ཞུས་ན་རྣམ་ཤེས་ད་རང་རིག་པའང་རིག་བྱ་རིག་བྱེད་སུ་ཆད་པའི་རང་རིག་པ་མ་ཡིན་གྱི་སྟེ། རང་རིག་པ་ཞེས་པའི་དོན་ཡང་སེམས་ཁོ་རང་། དེ་ནས་སེམས་ཁོ་རང་གི་ངོས་ནས་རིག་བྱ་ཡུལ་དང་རིག་བྱེད་ཀྱི་བློ་ཐ་དད་པ་གཉིས་ཡོད་པའི་ཐོག་ནས་རང་རིག་པ་ཟེར་བ་མ་རེད་ཟེར་བ་རེད། འོ་ན་ག་རེ་རེད་ཟེར་ན། བེམ་པོ་ལས་ལོག་ནས་རིག་པར་སྐྱེས་པ་ཙམ་དེ་ཉིད་ཡིན་ཏེ། ཨ་ནི་ད་ག་རེ་ཟེར་ན་ཤེས་པ་ཁོ་རང་བེམ་པོ་ལས་ཐ་དད། གསལ་ཙམ་རིག་ཙམ་དུ་སྐྱེས་པ་ལ་རང་རིག་ཟེར་ན་འཇོག་པ་རེད་ཟེར་བ་རེད། དེ་ཡང་དབུ་མ་རྒྱན་ལས། རྣམ་ཤེས་བེམ་པོའི་རང་བཞིན་ལས། ལྡོག་པ་རབ་ཏུ་སྐྱེས་པ་སྟེ། བེམ་མིན་རང་བཞིན་གང་ཡིན་པ་སྟེ། ཨ་ནི་ཤེས་པ་ཁོ་རང་བེམ་པོ་ལས་ཐ་དད། བེམ་པོ་མ་ཡིན་པའི་ཨ་ནི་སེམས་གསལ་ཙམ་རིག་ཙམ་དུ་སྐྱེས་པ་ལ། ཨ་ནི་སྐྱེ་བ་ན་དེང་འདིར་བདག་ཉིད་རིག་པ་ཡིན། རང་རིག་པ་ཞེས་ཟེར་བ་ཡིན་ཞེས་མཁན་ཆེན་ཞི་བ་འཚོས་དབུ་མ་རྒྱན་ལས་གསུངས་པ་ལྟར་རོ་ཟེར་བ་རེད། ད་གསུམ་པ་རྩོད་པ་སྤང་བ་རེད། གསུམ་པ་རྩོད་པ་སྤང་བ་ལ། ད་གཉིས་པ་རྩོད་པ་སྤང་བ་ལ། ཨ་ནི་རྩོད་པ་འགོད་པ་དང་ལན་ཞེས་པ་གཉིས་ཡོད་པ་ལས་དང་པོ་རྩོད་པ་འགོད་པ་རེད། ཁ་ཅིག་རང་རིག་མི་འཐད་དེ་ཟེར་ན། མཁས་པ་ཁ་ཅིག་གིས་རང་རིག་ཟེར་མཁན་དེ་རྩ་ནས་འགྲིག་མི་འདུག་ཟེར། ཁ་ཅིག་གིས་རང་རིག་ཟེར་ནས་རྩ་ནས་འགྲིག་གི་མི་འདུག་ག་རེ་ཟེར་ན། རིག་བྱ་ཡུལ་རིག་བྱེད་བློ་གཉིས་ཐ་དད་མེད་པ་ཡིན་པའི་ཕྱིར་རོ་ཟེར་ན། རང་རིག་ཟེར་ན་རིག་བྱ་རིག་བྱེད་ཁག་ཁག་དགོས་རེད། ཨ་ནི་རང་རིག་ལ་ནི་རིག་བྱ་རིག་བྱེད་མི་འདུག་ཟེར་བ་རེད། རང་རིག་ཟེར་ན་ད་རང་རིག་ཟེར་བ་མི་འཐད་དེ། རིག་བྱ་ཡུལ་དང་རིག་བྱེད་བློ་གཉིས་ཐ། རིག་བྱ་ཟེར་ན་རིག་པར་བྱ་བ། རིག་བྱེད་ཟེར་ན་རིག་པར་བྱེད་མཁན། རིག་བྱ་རིག་གཉིས་ཐ་དད་པ་མེད་པའི་ཕྱིར་རོ་ཟེར་བ་རེད། ཐ་དད་པ་མེད་བྱས་ཙང་མི་འདུག་གལ་སྲིད་ད་དེ་ནས་རིག་བྱ་རིག་བྱེད་གཉིས་ད་ཐ་དད་གཉིས་ཐ་དད་མེད་པ་ཡིན་མེད་ན་ཡང་། དེ་ནས་རིག་ཆོག་རིག་ཆོག་གི་ཡོད་པ་ནི་ད་འདི་དེ་ནི་གལ་ཏེ་གཉིས་མེད་ཀྱང་རིག་ན་སྟེ། ཨ་ནི་གལ་སྲིད་རང་རིག་ལ་རིག་བྱ་དང་རིག་བྱེད་གཉིས་ཁག་ཁག་མེད་ན་ཡང་རང་གིས་རང་རིག་ཆོག་ཟེར་བ་ཡིན་ན་ཟེར་བ་རེད། གལ་ཏེ་གཉིས་མེད་ཀྱང་རིག་ན་སྟེ། གལ་སྲིད་རང་རིག་ལ་རིག་བྱ་རིག་བྱེད་ཐ་དད་པ་གཉིས་མེད་ན་ཡང་ད་དུང་རང་རིག་པ་ཡིན་ཆོག་ཟེར་བ་ཡིན་ན། ཨ་ནི་རྒྱུ་མཚན་མཚུངས་པའི་ཕྱིར་ན་གྲངས་ཅན་པ་དང་རང་ལས་སྐྱེ་བ་དང་མཚུངས་སོ་ཟེར། དེ་ནི་ཁྱེད་རང་གི་རང་རིག་ཟེར་བ་དང་གྲངས་ཅན་པའི་བདག་སྐྱེ་ཟེར་བ་གཉིས་གཅིག་པ་གཅིག་རྐྱང་རེད་འདུག་ཟེར་བྱུང་ན་ཟེར། བདག་སྐྱེ་ཟེར་རང་སྐྱེ། ཨ་ནི་རང་ལས་རང་སྐྱེ་བ་ཟེར་རྒྱུ་རང་ལས། ཨ་ནི་ཁྱེད་རང་གིས་རང་ལས་རང་རིག་པ་ཟེར་གྱི་ཡོད་རེད། གྲངས་ཅན་པས་རང་ལས་རང་སྐྱེ་བ་ཟེར་དེ་གཅིག་པ་རེད་འདུག་ཟེར་བྱུང་ན་ཟེར་བ་རེད། བྱས་འདི་རེད་བ། ད་དེ་ནས་གལ་ཏེ་གཉིས་མེད་ཀྱང་། གལ་ཏེ་གཉིས་མེད་ཀྱང་རིག་ན་སྟེ། གལ་སྲིད་རང་རིག་ལ་དེ་ནས་རིག་བྱ་ཡུལ་དང་རིག་བྱེད་བློ་གཉིས་ཐ་དད་མེད་ན་ཡང་རང་གིས་རང་རིག་ཆོག་ལབ་པ་ཡིན་ན་ཟེར་བ་རེད། ཨ་ནི་མུ་སྟེགས་གྲངས་ཅན་པ་ལྟར་རང་ལས་རང་སྐྱེ་བ་མཚུངས་སོ། ཨ་ནི་མུ་སྟེགས་གྲངས་ཅན་པའི་གི་ཨ་ནི་བསྐྱེད་བྱ་འབྲས་བུ་དང་སྐྱེད་བྱེད་རྒྱུ་གཉིས་ཐ་དད་མེད་བཞིན་དུ་རང་ལས་རང་སྐྱེ་བ་ཡིན་ཟེར་བ་དང་གཅིག་པ་གཅིག་རྐྱང་རེད་ཟེར་རྒྱུ་ན་ཟེར་བ་རེད། ཨ་ནི་ལན་ལ་རྩ་བ་བཤད་འགྲེལ་པ་བཤད་པ་གཉིས། རྩ་བ། རང་སྐྱེ་དངོས་མེད་སྐྱེ་བ་ཡིན། རང་རིག་བེམ་པོ་འདོད་ཙམ་ཡིན། དེས་ན་རང་རིག་རང་སྐྱེ་གཉིས། མཚུངས་པའི་གོ་སྐབས་སྲིད་མ་ཡིན་ཟེར་ན། རང་སྐྱེ་ཟེར་ན་བདག་སྐྱེ་རེད། དེ་གྲངས་ཅན་པའི་རང་སྐྱེ་ཟེར་ན་དངོས་མེད་སྐྱེ་བ་ཟེར་ན་ཁོ་རང་ལས་ཁོ་རང་སྐྱེ་བའི་དོན་དག་རེད་ཟེར་བ་རེད། རང་སྐྱེ་ཟེར་ན་བདག་སྐྱེ་རེད། མུ་སྟེགས་གྲངས་ཅན་པའི་རང་སྐྱེ་བདག་སྐྱེ་ཟེར་མཁན་དེ་དངོས་མེད་སྐྱེ་བ་ཟེར་ན་ཁོ་རང་ལས་ཁོ་རང་སྐྱེ་བའི་དོན་དག་རེད་ཟེར་བ་རེད། ད་ཁོ་རང་ལས་ཁོ་རང་སྐྱེ་འགྲོ་དུས་གང་ལ། ཁོ་རང་རྒྱུ་དུས་སུ་ཡོད་ན་ནི་ཁོ་སྐྱེ་དགོས་ཡ་ཡོད་མ་རེད། ཁོ་རང་རྒྱུ་དུས་སུ་མེད་ན་ནི་སྐྱེ་ཐུབ་ཡ་ཡོད་མ་རེད། བྱས་ཙང་ཁོ་རང་ཁོ་རང་འགྲིག་གི་མ་རེད་ཟེར་བ་རེད། ཨ་ནི་བྱས་ཙང་རང་སྐྱེ་ཟེར་མུ་སྟེགས་གྲངས་ཅན་པའི་རང་སྐྱེ་ཟེར་ན་དངོས་མེད་སྐྱེ་བ་སྟེ་ཁོ་རང་ལས་ཁོ་རང་སྐྱེ་བ་ལ་ཟེར་གི་རེད་ཟེར་བ་རེད། རང་རིག་བེམ་པོ་འདོད་ཙམ་ཡིན་ཟེར་ན། རང་རིག་ཟེར་མཁན་དེ་བེམ་པོ་ལས་ཐ་དད་པའི་དངོས་པོ་ཙམ་ལ་ཟེར་གི་རེད་ཟེར་བ་རེད། རང་རིག་བེམ་པོ་ལྡོག་ཙམ་ཡིན། རང་རིག་ཟེར་ན་བེམ་པོ་ལས་ཐ་དད་པའི་དངོས་པོ་ཙམ་ཞིག་ལ་ཟེར་གྱི་རེད་ཟེར་བ་རེད། དེས་ན་ད་དེ་ནས་རང་རིག་དང་བདག་སྐྱེ་གཉིས་ཀྱི་དོན་དག་མ་འདྲ་བར་ཡོད་པར་བཤད་ཟིན་པ་རྒྱུ་མཚན་དེས་ན། རང་རིག་རང་སྐྱེ་གཉིས་མཚུངས་པའི་གོ་སྐབས་ཡོད་མ་ཡིན་ཏེ། ང་ཚོས་ཁས་ལེན་པའི་རང་རིག་དང་གྲངས་ཅན་པས་ཁས་ལེན་པའི་བདག་སྐྱེ་གཉིས་གཅིག་པ་གཅིག་རྐྱང་ཆགས་ཡོང་ཡ་སྐོར་ཡོད་མ་རེད་ཟེར་བ་རེད། རྩ་བ་ཤེས་ད་འགྲེལ་པ་རང་གྲུབ་པ་སྐྱེ་མི་དགོས་ལ་ཟེར་ན་ད་མུ་སྟེགས་གྲངས་ཅན་པ་འདི་རེད། བདག་སྐྱེ་རང་སྐྱེ་ཟེར་ན་ཁོ་རང་ལས་ཁོ་རང་སྐྱེ་བ་རེད། ད་ཁོ་རང་ལས་ཁོ་རང་སྐྱེ་གི་ཡོད་པ་ཡིན་ན་དེ་ནས་ད་རྒྱུ་དུས་སུ་འབྲས་བུ་གྲུབ་ཚར་བ་རེད། ཁོ་རང་ལས་ཁོ་རང་སྐྱེ་ཆོག་ན་རྒྱུ་དུས་སུ་འབྲས་བུ་གྲུབ་ཚར་བ་རེད། ཨ་ནི་རྒྱུའི་དུས་སུ་འབྲས་བུ་གྲུབ་ཚར་བ་རེད། རྒྱུའི་དུས་སུ་འབྲས་བུ་གྲུབ་ཚར་བ། རྒྱུའི་དུས་འབྲས་བུ་ཁོ་རང་གྲུབ་ཚར་ཡོད་ན་ཡང་བསྐྱར་སྐྱེ་དགོས་པ་གང་ཡོད་མ་རེད་ཟེར་བ་རེད། རང་ད་མུ་སྟེགས་གྲངས་ཅན་པའི་བདག་སྐྱེ་ཟེར་ན་རང་ལས་རང་སྐྱེ་བ་ལ་ཟེར་གྱི་རེད། ཨ་ནི་རང་ལས་རང་སྐྱེ་ཟེར་དུས་རྒྱུའི་དུས་སུ་འབྲས་བུ་གྲུབ་ཚར་བ་རེད། རང་གྲུབ་པ་སྐྱེ་མི་རྒྱུའི་དུས་སུ་འབྲས་བུ་གྲུབ་ཚར་ཡོད་ན་ཡང་བསྐྱར་སྐྱེ་དགོས་དགོས་པ་གང་ཡོད་མ་རེད་ཟེར་བ་རེད། མ་གྲུབ་པ་སྐྱེ་མི་ནུས་པས་ཟེར་ད། དེ་ནས་རྒྱུའི་དུས་སུ་འབྲས་བུ་དེ། རྒྱུའི་དུས་སུ་འབྲས་བུ་དེ་གྲུབ་མེད་ན་སྐྱེ་ཐུབ་ཀྱི་མ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ག་ལ་དེ་ནས་ད་འདིར་རང་མ་གྲུབ་པ་སྐྱེ་མི་ནུས་པའི་དགོས་ནུས་མེད་དུ་སྟེ། ཨ་ནི་རྒྱུའི་དུས་སུ་འབྲས་བུ་དེ་གྲུབ་མེད་ན་སྐྱེ་ཐུབ་ཡས་སྐོར་ཡོད་མ་རེད་ཟེར་བ་རེད། སྐྱེ་ཐུབ་ཡས་མེད་པ་རེད། བྱས་ཙང་དེ་འདྲ་ཡིན་དུས་དེ་འདྲ་ཅིག་ལ་བདག་སྐྱེ་ཟེར་གྱི་རེད་ཟེར། བདག་སྐྱེ་ཟེར་ཁས་ལེན་པ་རེད་ཟེར་བ་རེད། ཁས་ལེན་པར་སྐྱོན་དང་བཅས་པའི་སྐོར་བཤད་སོང་བ་རེད། ཨ་ནི་རང་རིག་དེ་རང་རིག་ལ་རིག་པ་ཙམ་དུ་སྐྱེ་བ་ལ་བཏགས་པར་ཟད་པས་ག་ལ་མཚུངས་ཏེ། རང་རིག་ཟེར་ན་བེམ་པོ་ལས་ཐ་དད་པའི་གསལ་ཙམ་རིག་ཙམ་ལ་རང་རིག་ཟེར་མིང་བཏགས་བཞག་པ་ཡིན་དུས་ཁོ་གཉིས་ག་པར་འདྲ་གི་རེད། འདྲ་གི་མ་རེད་ཟེར་བ་རེད། ཡང་མུ་སྟེགས་བྱེ་བྲག་སྨྲ་བ་གིས་རང་རིག་ཁས་ལེན་གྱི་མི་འདུག་ཟེར་བ་རེད། ཉན་ཐོས་བྱེ་བྲག་སྨྲ་བས་རང་རིག་ཁས་ལེན་གྱི་མི་འདུག་ཟེར་བ་རེད། མུ་སྟེགས་དཔྱོད་པ་པ་ལ་སོགས་འགའ་ཞིག་གིའང་རང་རིག་མི་འདུག་རང་རིག་ཁས་ལེན་གྱི་མི་འདུག་ཟེར་བ་རེད། ཁས་མི་འདུག་སྟེ། ཡིན་ནའི་འདི་ཟེར་རང་རིག་ཁས་མི་ལེན་མཁན་དེ་ཚོ་ལ་གྲུབ་མཐའ་ཐམས་ཅད་ཀྱིས་ཟེར་ན་ད་མདོ་སྡེ་པ་སེམས་ཙམ་པ་དབུ་མ་པ་ཐམས་ཅད་ཀྱིས་སུན་འབྱིན་སྐྱོན་བརྗོད་བྱེད་ཀྱི་ཡོད་རེད་ཟེར། སྐྱོན་བརྗོད་བྱས་ཡོད་རེད། འདི་སྐྱོན་བརྗོད་བྱས་པའི་རྣམ་གཞག་འདི་འདིར་མ་སྤྲོས་ཡོད་ཟེར། ད་ལྟ་ཨ་ནི་རིགས་གཏེར་གྱི་སྐབས་འདིར་བཤད་མེད་ཟེར་བ་རེད། ཡང་ཉན་ཐོས་བྱེ་བྲག་ཏུ་སྨྲ་བ་དང་ཟེར་ད། ཡང་ཉན་ཐོས་བྱེ་བྲག་སྨྲ་བས་རང་རིག་ཁས་ལེན་གྱི་མི་འདུག་ཟེར་བ་རེད། མུ་སྟེགས་དཔྱོད་པ་པ་ལྟ་བུ་འགའ་ཞིག་གིས་རང་རིག་མི་འདོད། རང་རིག་ཁས་ལེན་གྱི་མི་འདུག་ཟེར། ད་རང་རིག་ཁས་མི་ལེན་ན་ཡག་པོ་ག་རེ་རེད་པས་ཟེར། ཡག་པོ་གང་མ་རེད་ཟེར། འདི་ཟེར་ན་རང་རིག་ཁས་མི་ལེན་པ་འདི་ལ་ཨ་ནི་གྲུབ་མཐའ་ཐམས་ཅད་ཟེར་ན་ནང་པའི་གྲུབ་མཐའ་མདོ་སྡེ་པ་སེམས་ཙམ་དབུ་མ་པ་ཐམས་ཅད་ཀྱིས་སུན་འབྱིན་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་ཡིན། སྐྱོན་བརྗོད་བྱེད་ཀྱི་རེད། བྱས་ཙང་ཁོ་ཚོ་རང་རིག་ཁས་མི་ལེན་པ་དེ་ཡག་པོ་མ་རེད་ཟེར་བ་རེད། ཡིན་ན་ཡང་ད་ལྟ་རིགས་གཏེར་བཤད་པའི་སྐབས་འདིར་རྒྱས་པར་མ་སྤྲོས། ཨ་ནི་སོ་སོའི་གཞུང་དེ་ལྟར་དེ་ལྟ་ན་འགྲིག་གི་རེད་ཟེར་བ་རེད། ད་ས་བཅད་གསུམ་པ་རེད། ཚད་མ་ཡིན་མིན་དཔྱད་པ་ནི་ཟེར་ན་རང་རིག་མངོན་སུམ་དེ་ཚད་མ་རེད་དམ་ཚད་མ་རང་རིག་མངོན་སུམ་དེ་ཚད་མ་ཡིན་མིན་དཔྱད་པ་ནི་ཟེར་བ་རེད། དཔྱད་པ་ལ་དྲི་བ་རེད། དྲི་བ་དང་ལན་གཉིས་ཡོད། དྲི་བ། རང་རིག་ཐམས་ཅད་ཚད་མ་ཡིན་ནམ་སྟེ་འདི་གོ་བདེ་གི་རེད། རང་རིག་མངོན་སུམ་ཚང་མ་ཚད་མ་རེད་པས་ཟེར་བ་རེད། རང་རིག་ཐམས་ཅད་ཚད་མ་ཡིན་ནམ་ཟེར་ན། ཨ་ནི་རང་རིག་མངོན་སུམ་ཐམས་ཅད་ཚད་མ་རེད་པས་ཟེར་དྲིས་པ་རེད། ལན་ལ་མངོན་སུམ་ཐམས་ཅད་ལ་ཚད་མ་མི་སྲིད། མི་སྲིད་དོ་ཞེས་བཤད་དོ་སྟེ། རང་རིག་མངོན་སུམ་ཐམས་ཅད་ཚད་མ་ཡིན་ད་ཡིན། རང་རིག་མངོན་སུམ་དེ་མངོན་སུམ་རེད། མངོན་སུམ་ཡིན་ན་ཚད་མ་མ་ཡིན་པ་མི་སྲིད་པ་ཡིན་ཟེར་གོང་དུ་ཨ་ནི་རབ་བྱེད་གཉིས་པའི་སྐབས་སུ་བཤད་ཚར་བ་ཡིན་ཟེར་བ་རེད། ད་ཁོ་གིས་རང་རིག་མངོན་སུམ་ཐམས་ཅད་ཚད་མ་རེད་པས་ཟེར་དྲིས་པ་རེད། ལན་འདྲི་དུས་ཨ་ནི་རང་རིག་མངོན་སུམ་ལོས་ཚད་མ་ཡིན། རང་རིག་མངོན་སུམ་དེ་མངོན་སུམ་རེད་ཟེར། མངོན་སུམ་ཡིན་ན་ཚད་མ་མ་ཡིན་པའི་བློ་མི་སྲིད་པ་དེ་གོང་དུ་རབ་བྱེད་གཉིས་པའི་སྐབས་སུ་བཤད་ཟིན་པ་ཡིན་ཟེར་བ་རེད། ད་བཞི་པ་ད་འདི་མངོན་སུམ་གསུམ་ཕྱིན་པ་རེད། མངོན་སུམ་བཞི་པ་རེད། རྣལ་འབྱོར་མངོན་སུམ། གསུམ་པ་རྣལ་འབྱོར་མངོན་སུམ་ལ་ཡང་། ད་རྣལ་འབྱོར་མངོན་བཤད་པ་ལ་དང་པོ་ཁུངས་དྲངས་པ་རེད། ཨ་ནི་རྣལ་འབྱོར་མངོན་སུམ་ཡང་། ད་རྣལ་འབྱོར་མངོན་སུམ་དམིགས་བསལ་བཤད་དགོས་མ་བ་ལ་མཚན་ཉིད་ཡོང་གི་འདུག་རྣལ་འབྱོར་མངོན་སུམ་ཡང་། བདེ་བར་གཤེགས་པས་སམ་མདོ་ལས་ཞེས་པ་དང་སངས་རྒྱས་ཀྱི་མདོ་ལས། བདེ་བར་གཤེགས་པས། སངས་རྒྱས་ཀྱི་མདོ་ལས་རྣལ་འབྱོར་མངོན་སུམ་གསུངས་པ་རེད་ཟེར་བ་རེད། ཆོས་རྣམས་ལ་མིག་རྡུལ། ཆོས་རྣམས་ལ་མིག་གི་རྡུལ་མི་འཆིང་སྟེ། དེ་ནས་ཆོས་རྣམས་ཀྱི་མིག་གི་རྡུལ་མི་འཆིང་སྟེ། དེ་ནས་དེ་རེད་བ་ག་སོ་རེད། ཆོས་རྣམས་ལ། ཆོས་རྣམས་ལ་མིག་གི་རྡུལ་མི་འཆིང་སྟེ། རང་བདེན་པ་བཞིའི་གནས་ལུགས་རྟོགས་མཁན་གྱི་ཤེས་པ་དེ་ཡིས། དེ་ནས་ཀུན། དེ་རེད། ཆོས་ཀྱི་མིག་ཟེར་ན་བདེན་པ་བཞིའི་གནས་ལུགས་རྟོགས་པའི་ཤེས་རབ་རེད། རྡུལ་མི་འཆིང་ཟེར་དུས་དེ་ནི་ཀུན་བརྟགས་ཀྱི་དྲི་མ་མེད་པའི་དོན་དག་རེད། ད་སྐྱོན་ལ་གཉིས་ཡོད་རེད། ལྷན་སྐྱེས་ཀྱི་སྐྱོན་དང་ལྷན་སྐྱེས་ཀྱི་དྲི་མ་དང་ཀུན་བརྟགས་ཀྱི་དྲི་མ། ཀུན་བརྟགས་ཀྱི་དྲི་མ་ཟེར་ན་གསར་དུ་བྱུང་བའི་སྐྱོན་དེ་ཚོ་རེད། གསར་དུ་བྱུང་བའི་སྐྱོན། ལྷན་སྐྱེས་ཀྱི་དྲི་མ་ཟེར་ན་སྐྱེ་བ་ཐོག་མ་མེད་པ་ལ་ཡོད་བསྡད་པའི་སྐྱོན་དེ་ཟེར་གྱི་རེད། བྱས་ཙང་དེ་ཡིན་དུས་འོ་ན་ཆོས་རྣམས་ལ་མིག་གི་རྡུལ་ཏེ། བདེན་པ་བཞི་གི་གནས་ལུགས་རྟོགས་པའི་ཤེས་རབ་དེ་ཡིས་རྡུལ་མེད་ཅིང་། དང་པོར་དེ་ནས་ཀུན་བརྟགས་ཀྱི་དྲི་མ། ཡང་ན་གསར་དུ་བྱུང་བའི་དྲི་མ་དེ་ཚོ་སྤང་འགྲོ་གི་རེད་ཟེར་བ་རེད། དེ་ནས་དྲི་མ་དང་བྲལ་བ་སྟེ། དེ་ནས་ད་སྐྱེ་བ་ཐོག་མ་མེད་ལ་ཡོད་པའི་ལྷན་སྐྱེས་ཀྱི་དྲི་མའམ། ལྷན་སྐྱེས་ཀྱི་དྲི་མ། དེ་ནས་དྲི་མ་དེའང་སྤང་འགྲོ་གི་རེད། དེ་འདྲའི་སྤང་གི་བློ་དེ་ལ་རྣམ་པར་དག་ཟེར་ན་རྣལ་འབྱོར་མངོན་སུམ་ཟེར་བ་ཡིན་ཅེས་གསུངས་སོ་ཟེར་བ་རེད། ད་ཆོས་རྣམས་ལ་མིག་གི་རྡུལ་མེད་ཅིང་། མཚམས་གཅིག་བཅད། དྲི་མ་དང་བྲལ་བ་དང་མཚམས་གཅིག་བཅད། རྣམ་པར་དག་པ་དང་མཚམས་བཅད། ཆོས་རྣམས་ལ་མིག་གི་རྡུལ་མེད་ཅིང་སྟེ། བདེན་པ་བཞི་གི་གནས་ལུགས་རྟོགས་པའི་ཤེས་རབ་དེ་ཡིས། དེ་ནས་རྡུལ་མེད་ཅིང་ཟེར་ན། དེ་ནི་དེ་གི་ད་ནི་ཀུན་བརྟགས་ཀྱི་དྲི་མ་དེ་ཚོ་ཡང་སྤང་ཐུབ་ཀྱི་རེད་ཟེར་གྱི་རེད། ཀུན་བརྟགས་ཀྱི་དྲི་མ་ཟེར་ན། ཨ་ནི་ཚེ་འདིར་གསར་དུ་བྱུང་བའི་སྐྱོན་དེ་ཚོ་ལ་ཟེར་གྱི་རེད། ཚེ་འདིར་གསར་དུ་བྱུང་བའི་སྐྱོན་དེ་ཚོ་ལ་ཟེར་གྱི་རེད། དེ་ནི་དྲི་མ་དང་བྲལ་བ་ཟེར་ན་སྐྱེ་བ་ཐོག་མ་མེད་པ་ནས་མཉམ་དུ་ཡོད་པའི་སྐྱོན་དེ་ཚོ་ལ་ཟེར་གྱི་རེད། ཨ་ནི་དྲི་མ་དང་དེ་ཚོ་ཡང་སྤང་ཐུབ་ཀྱི་རེད། དེ་འདྲའི་སྤང་མཁན་གྱི་ཤེས་རབ་དེ་ལ་རྣམ་པར་དག་ཟེར་ན་རྣལ་འབྱོར་མངོན་སུམ་ཟེར་གྱི་རེད་ཟེར་གྱི་རེད། མདོར་ན་ཆོས་རྣམས་ལ་མིག་གི་རྡུལ་མེད་ཅིང་སྟེ། ཨ་ནི་བདེན་བཞིའི་ཆོས་ཀྱི་གནས་ལུགས་རྟོགས་པའི་ཤེས་རབ་དེ་ཡིས་རྡུལ་མེད་ཅིང་ཟེར་ན་ཀུན་བརྟགས་ཀྱི་དྲི་མ་ཡང་སྤོང་བར་བྱེད། དྲི་མ་དང་བྲལ་བ་དང་ལྷན་སྐྱེས་ཀྱི་དྲི་མ་ཡང་སྤོང་བར་བྱེད་ཀྱི་རེད། དེ་འདྲའི་སྤོང་མཁན་བློ་དེ་ལ་རྣམ་པར་དག་རྣལ་འབྱོར་མངོན་སུམ་ཟེར་གྱི་ཡིན་ཟེར་ཅེས་གསུངས་པ་དང་། ཨ་ནི་ཚད་མ་ཀུན་བཏུས་ནང་དུ། རྣལ་འབྱོར་རྣམས་ཀྱིས་བླ་མེད། རྣལ་འབྱོར་རྣམས་ཀྱིས་བླ་མེད་བསྟེན། མ་འདྲེས་པ་ཡི་དོན་ཙམ་མཐོང་ཟེར། རྣལ་འབྱོར་རྣམས་ཀྱིས་བླ་མེད་ཟེར་ན། རྣམས་ཀྱིས་ཟེར་ན་ད། རྣམས་ཀྱིས་ཟེར་ན་ཀྱིས་དེ་ལ་ས་ཡོད་མ་རེད། བླ་མེད་ཟེར་མ་ས་མེད་དེ་ལ་ས་ཡོད་རེད། ས་གཅིག་ཆད་གཅིག་ལྷག་སོང་རེད། རྣལ་འབྱོར་རྣམས་ཀྱིས་བླ་མེད་སྟེ་ཟེར། རྣལ་འབྱོར་རྣམས་ཀྱིས་བླ་མེད་སྟེ། དེ་ནས་བདག་མེད་རྟོགས་པའི་ཤེས་རབ་ཀྱིས་ཟེར་བ། བདག་མེད་རྟོགས་པའི་རྣལ་འབྱོར་རྣམས་ཀྱིས་བླ་མེད་སྟེ། བདག་མེད་རྟོགས་པའི་ཤེས་རབ་ཀྱིས། རྟེན་མ་འདྲེས་པ་ཡི་སྟེ། རྟོག་པ་དང་བྲལ་བའི་སྒོ་ནས་དོན་ཙམ་མཐོང་ཟེར་ན། བདག་མེད་པའི་ཁྱད་ཆོས་ཡོད་པའི་ཕུང་པོ་རང་མཚན་པ་དེ་མངོན་སུམ་དུ་མཐོང་གི་རེད་ཟེར་བ་རེད། རྣལ་འབྱོར་རྣམས་ཀྱིས་ཟེར་ན། རྣལ་འབྱོར་རྣམས་ཀྱིས་བླ་མེད་ཟེར་ན་མཚམས་བཅད། རྟེན་མ་འདྲེས་པ་ཡི་ཟེར་ན་མཚམས་བཅད་བྱས། ཡི་དོན་ཙམ་མཐོང་ཟེར་ན་མཚམས་བཅད། ཨ་ནི་རྣལ་འབྱོར་རྣམས་ཀྱིས་བླ་མེད་སྟེ། བདག་མེད་རྟོགས་པའི་ཤེས་རབ་ཀྱིས། རྟེན་མ་འདྲེས་པ་ཡི་སྟེ། རྟོག་པ་དང་བྲལ་བའི་སྒོ་ནས་དོན་ཙམ་མཐོང་ཟེར་ན། བདག་མེད་པའི་ཁྱད་ཆོས་ཡོད་པའི་ཕུང་པོ་རང་མཚན་པ་དེ་མངོན་སུམ་དུ་མཐོང་གི་རེད་ཟེར་བ་རེད། འདི་གི་རྣལ་འབྱོར་མངོན་སུམ་ཤེས་པ་ཞེས་གསུངས་པ་དང་། ཨ་ནི་ཚད་མ་རྣམས་ལ་རྣལ་འབྱོར་ཤེས་པ་སྔར་བཤད་པ་དེ་དག་སྒོམ་བྱུང་། རྣལ་འབྱོར་ཤེས་པ་སྔར་བཤད་པ་དེ་དག་གལ་ཏེ་སྒོམ་བྱུང་ཡིན་ཏེ། དེ་ནས་དང་པོར་དེ་ནས་བདེན་བཞིའི་གནས་ལུགས་བསྒོམ་པའི་བློ། དང་པོ་བདེན་བཞིའི་གནས་ལུགས་བསྒོམ་པའི་བློ་གིས་བདེན་བཞིའི་གནས་ལུགས་དོན་སྤྱི་ཙམ་མཐོང་། དེ་ནས་དེ་ཡང་ཡང་བསྒོམ་འགྲོ་དུས་མཐར་མངོན་སུམ་དུ་རྟོགས་པའི་བློ་དེ་རྣལ་འབྱོར་མངོན་སུམ་ཡིན་ཅེས་གསུངས་པ་རེད། རྣལ་འབྱོར་ཤེས་པ་སྔར་བཤད་པ་དེ་དག་གལ་ཏེ་སྒོམ་བྱུང་ཡིན་ཏེ། དང་པོ་བདེན་པ་བཞི་ཡི་གནས་ལུགས་བསྒོམ། དེ་ནས་བདེན་པ་བཞི་ནི་དོན་སྤྱིའི་ཚུལ་དུ་རྟོགས། དེ་ནས་དེ་ཡང་ཡང་བསྒོམ་འགྲོ་དུས་བདེན་བཞིའི་གནས་ལུགས་མངོན་སུམ་དུ་རྟོགས་པའི་བློ་དེ་རྣལ་འབྱོར་མངོན་སུམ་ཡིན་ཅེས་གསུངས་སོ། ད་འདི་ལ་ས་བཅད་གསུམ་འགྲོ། རྣལ་འབྱོར་ཤེས་པ་སྔར་བཤད་པ་དེ་དག་གལ་ཏེ་སྒོམ་བྱུང་ཡིན་ཏེ། དང་པོར་བདེན་པ་བཞི་གི་གནས་ལུགས་བསྒོམ། དེ་ནས་བདེན་པ་བཞིའི་གནས་ལུགས་དོན་སྤྱིའི་ཚུལ་དུ་རྟོགས། དེ་ཡང་ཡང་བསྒོམ་འགྲོ་དུས་བདེན་པ་བཞིའི་གནས་ལུགས་མངོན་སུམ་དུ་མཐོང་པའི་བློ་སྐྱེ་གི་རེད། དེ་ལ་རྣལ་འབྱོར་མངོན་སུམ་ཟེར་བ་ཡིན། ཞེས་གསུངས་པའི་དོན་གཏན་ལ་དབབ་ན་ས་བཅད་གསུམ་གྱི་ཐོག་ནས་ཤེས་ཐུབ་ཀྱི་རེད་ཟེར། ཨ་ནི་རང་བཞིན་ངོས་བཟུང་བ་ཟེར་ན་ད་རྣལ་འབྱོར་མངོན་སུམ་གྱི་མཚན་ཉིད་ངོས་བཟུང་བ་རེད། ཨ་ནི་ཡུལ་ལ་ཚད་མར་གྱུར་ཚུལ་ཟེར་རྣལ་འབྱོར་མངོན་སུམ་དེ། དེ་ནས་ཡུལ་རྟོགས་ཚུལ་བཤད་པ་རེད། ཡུལ་མངོན་སུམ་ལ་རྟོགས་ཚུལ། ཨ་ནི་མངོན་སུམ་རྣལ་འབྱོར་མངོན་སུམ་སྒྲུབ་བྱེད་ཀྱི་ཚད་མ་ཞེས་གསུམ་ཡོད་ཟེར་བ་རེད། ཨ་ནི་དང་པོ་རང་བཞིན་ངོས་བཟུང་བ་ལ་གསུམ། མཚན་ཉིད་དབྱེ་བ། རྣལ་འབྱོར་མངོན་སུམ་གྱི་མཚན་ཉིད། རྣལ་འབྱོར་མངོན་སུམ་གྱི་དབྱེ་བ། རྣལ་འབྱོར་མངོན་སུམ་རྒྱུ་བསམ་པ་རེད། བསམ་ཟེར་བའི་དོན་དག་དེ་ཐག་བཅད་པའི་དོན་དག་རེད། གཏན་ལ་དབབ་ཟེར་ན་གཅིག་པ་རེད། ངེས་པར་བྱ་བ་གཅིག་པ་རེད། མཚན་ཉིད་བསམ་པ། དབྱེ་བ་བསམ་པ། རྒྱུ་བསམ་པ། ཨ་ནི་རྣལ་འབྱོར་མངོན་སུམ་གྱི་མཚན་ཉིད་ཐག་བཅད། རྣལ་འབྱོར་མངོན་སུམ་གྱི་དབྱེ་བ་ཐག་བཅད། རྣལ་འབྱོར་མངོན་སུམ་གྱི་ཐོབ་པའི་རྒྱུ་ཐག་བཅད་པ་གསུམ་བྱུང་རེད། ད་དང་པོ་རྣལ་འབྱོར་མངོན་སུམ་གྱི་མཚན་ཉིད་བཤད་པ་ལ་གཞན་ལུགས་དགག་པ་དང་རང་ལུགས་བཤད་པ་གཉིས་ཡོད་པ་ལས། ཨ་ནི་གཞན་ལུགས་དགག། གཞན་ལུགས་དགག་པ། དང་པོ་གཞན་ལུགས་དགག། དང་པོ་གཞན་ལུགས་དགག་པ་ལ་རྩ་བ་དང་འགྲེལ་པ་གཉིས་ལས་དང་པོ་རྩ་བ། ཕྱེ་ནས་མཚན་ཉིད་འཇོག་པ་འཁྲུལ་ཟེར་ན་ཡང་། བོད་པ་དེ་ཚོ་རྣལ་འབྱོར་མངོན་སུམ་དང་རྣལ་འབྱོར་མངོན་སུམ་ཚད་མ་ཟེར་ན་ཁག་ཁག་བཟོས་ནས། ཨ་ནི་རྣལ་འབྱོར་མངོན་སུམ་གྱི་མཚན་ཉིད་འདི་ཡིན། རྣལ་འབྱོར་མངོན་སུམ་ཚད་མའི་མཚན་ཉིད་འདི་ཡིན་ཟེར་ནས་བཞག་གི་འདུག། འདི་འཁྲུལ་ཟེར་ན་འདི་བཞག་སྟངས་ཡག་པོ་མ་རེད། ཨ་ནི་སྡེ་བདུན་མདོ་དང་བཅས་པ་ནས་མ་གསུངས་པ་ཅིག་གྲུབ་མཐའ་རེད་ཟེར་བ་རེད། ཕྱེ་ནས་མཚན་ཉིད་འཇོག་པ་འཁྲུལ་ཟེར་ཁ་སང་བཤད་པ་ནང་བཞིན་རེད། རྣལ་འབྱོར་མངོན་སུམ་དང་རྣལ་འབྱོར་མངོན་སུམ་ཚད་མ་ཟེར་གཉིས་སུ་ཕྱེ། ཨ་ནི་མཚན་ཉིད་འཇོག་པ། རྣལ་འབྱོར་མངོན་སུམ་གྱི་མཚན་ཉིད་འདི་ཡིན། རྣལ་འབྱོར་མངོན་སུམ་ཚད་མའི་མཚན་ཉིད་འདི་ཡིན་ཟེར་དེ་འདྲའི་གྲུབ་མཐའ་བཞག་པ་དེ་འཁྲུལ་ཟེར་ན་གྲུབ་མཐའ་ནོར་བ་རེད་ཟེར་བ་རེད། འགྲེལ་བ་བཤད་པ་ནི། བོད་རྣམས་རྣལ་འབྱོར་མངོན་སུམ་དང་དེ་ཚད་མའི་མཚན་ཉིད་ཐ་དད་དུ་འབྱེད་དེ། བོད་པ་དེ་ཚོ་རྣལ་འབྱོར་མངོན་སུམ་དང་རྣལ་འབྱོར་མངོན་སུམ་ཚད་མ་གཉིས་དེ་ཁག་ཁག་ཡོད། བྱས་ཙང་ཁག་ཁག་ཡིན་དུས་ཀྱང་རྣལ་འབྱོར་མངོན་སུམ་ལ་མཚན་ཉིད་ཁག་ཁག་ཡོད། རྣལ་འབྱོར་མངོན་སུམ་ཚད་མ་ལ་ཡང་མཚན་ཉིད་ཁག་ཁག་ཡོད་ལབ་ཀྱི་འདུག་ཟེར་བ་རེད། ད་དེ་ནང་ནས་རྣལ་འབྱོར་མངོན་སུམ་གྱི་མཚན་ཉིད་ག་རེ་རེད་ཟེར་ན་འདི་རེད། རྣལ་འབྱོར་མངོན་སུམ་གྱི་མཚན་ཉིད། རྣལ་འབྱོར་མངོན་སུམ་གྱི་ཚད་མའི། ཚད་མའི་མ་རེད། ད་འདི་ལ་ཚད་མའི་ཚ་དང་ས་མ་ཨ་ཡུ་གུ་དེ་སུབ་ནས་རྟགས་བརྒྱབ་ཤག་རེད། དེའི་ཚབ་ལ་ག་ཡི་དེ་རྒྱག་དགོས་ཀྱི། རྣལ་འབྱོར་མངོན་སུམ་གྱི་རེད། རྣལ་འབྱོར་མངོན་སུམ་ཚད་མའི་མཚན་ཉིད་མ་རེད། རྣལ་འབྱོར་མངོན་སུམ་གྱི་མཚན་ཉིད་རེད། དང་པོ། རྣལ་འབྱོར་མངོན་སུམ་གྱི་མཚན་ཉིད་བཞག་པ་ཡིན་ན་ཁོ་ཚོ་འདི་རེད་ལབ་དགོས། བདག་རྐྱེན་དེ་ཁོ་ན་ཉིད་བསྒོམས་པའི་ཡིད་ལས་སྐྱེ་ཞིང་ཟེར་ན། དང་པོར་དེ་ནས། ད་བདེན་བཞིའི་གནས། བདག་རྐྱེན་གནས་དེ་ཁོ་ན་ཉིད་བསྒོམས་པ་ལས་སྐྱེ་ཞིང་ཟེར་ན། རྣལ་འབྱོར་མངོན་སུམ་དེ་རང་གི་བདག་རྐྱེན་བདེན་པ་བཞིའི་གནས་ལུགས་བསྒོམས་པ་ལ་བརྟེན་ནས་བྱུང་བ་ཡིན་མཁན། ཡང་དག་པའི་དོན་ལ་རྟོག་བྲལ་མ་འཁྲུལ་བ་ཟེར་ན། བདེན་བཞིའི་གནས་ལུགས་ལ་རྟོག་བྲལ་མ་འཁྲུལ་བའི་རིག་པ་དེ་ལ་ཟེར་གྱི་ཡོད་ཟེར་བ་རེད། ད་རྣལ་འབྱོར་མངོན་སུམ་གྱི་མཚན་ཉིད་ཅེས་པ་རེད། རྣལ་འབྱོར་མངོན་སུམ་ཚད་མའི་མཚན་ཉིད་མ་རེད། ཚད་མ་ཟེར་དེ་མ་བྱུང་བར་རྟགས་བརྒྱབ། དེའི་ཚབ་ལ་ག་ཡི་ད་རྒྱག་དགོས་ཀྱི། རྣལ་འབྱོར་མངོན་སུམ་གྱི་མཚན་ཉིད་ག་རེ་རེད་ཟེར་ན། བདག་རྐྱེན་དེ་ཁོ་ན་ཉིད། བདག་རྐྱེན་དེ་ཁོ་ན་བསྒོམས་པའི་ཡིད་ལས་སྐྱེ་ཞིང་སྟེ། རྣལ་འབྱོར་མངོན་སུམ་དེ་རང་གི་བདག་རྐྱེན་བདེན་བཞིའི་ཆོས་ཉིད་བསྒོམས་པ་ལ་བརྟེན་ནས་བྱུང་བ་ཡིན་མཁན་ཟེར་བ་རེད། གཅིག་བྱས། ཡང་དག་པའི་དོན་ལ་རྟོག་བྲལ་མ་འཁྲུལ་བ་ཟེར་ན། ཨ་ནི་བདེན་བཞིའི་ཆོས་ཉིད་ལ་རྟོག་བྲལ་མ་འཁྲུལ་བའི་རིག་པ་ལ་རྣལ་འབྱོར་མངོན་སུམ་ཟེར་གྱི་ཡོད་ཟེར་བ་རེད། ལགས་སོ།